ད་ཡང་ཁ་རྩང་མཚམས་ནས་ཀྱི་ད་མར་ཆེན་ཅོག་ཟོག་ལོག་རེད་ཡ། དེ་ནས་ད་སྤྱིར་བཏང་གི་དེ་རིང་གི་དུས་ཚོད་མིན་ན་མེད་གི། དེ་ནས་མ་གཞི་འདི་གི་བསླབ་བྱ་དག་མགོ་ནས་མར་ཚིག་ཆ་ཚང་མ་སྤྱིར་སོང་ཚིག་གི་ཧ་ལས་པ་གལ་ཆེན་པོ་རེད་ད། དེ་ནས་ང་ཅག་ཡང་དུས་ཚོད་གི་མེད་གི། འདི་ནང་ནས་ད་གལ་ཆེ་གི་ཆེ་གི་བསམ་གྱི་ཆ་ག་མར་ནང་ནས་ཅིག་ས་སེ་འདྲ་ཟིག་སོང་ན། དེ་ནི་ཟེར་དེ་ནི། གཞུང་ཚིག་མང་དུ་བཟུང་སྟེ་བསྐྱར་ན་ཡང་། དོན་ལ་མི་སེམས་རིམ་གྲོའི་ཆོས་ཀློག་དང་། ནེ་ཙོའི་འདོན་པ་ལྟ་བུ་བརྒྱ་ཚར་གྱིས། བརྗོད་བྱའི་གནད་ལ་སྒྲོ་འདོགས་མི་ཆོད་པའི། དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་ཟེར། ད་འདི་སློབ་སྦྱོང་གི་གནས་སྐབས་དཔེ་ཀློག་བྱེད་སྟངས་དག་གསུང་དགོས་ནི་རེད། དཔེ་ཀློག་བྱེད་སྟངས། གཅིག་ཁ་རྩང་གི་ཆེ་གི་ད་དགོན་སྡེའི་སློབ་གསོ་གི་ཁྲོད་དུ་ང་ཅག་གི་སྲོལ་རྒྱུན་གི་ད་གནའ་བོའི་སློབ་སྦྱོང་བྱེད་ཚུལ་ལྟར། ཚིག་ཏུ་བློ་འཛིན་ནི་ད་གཞུང་དགོས་རྒྱུ་དགོས་རྒྱུ་དུ་བློ་འཛིན་ནི་འཇོག་རྒྱུ་ད་ཧ་ལས་པ་གལ་ཆེན་པོ་ཡིན་གསུང་གོ་གི། ད་ཁ་རྩང་གི་ཆེ་ཞུ་ཚར་ནི་རེད་ད། དེ་ནས་ད་དཔེ་ཀློག་རེད། ད་དཔེ་ཀློག་ལྟ་བུ་ཟིག་ཁ་ཡིན་ན་ང་ཅི་སློབ་གཉེར་བ་ཟིག་ག་མཚོན་ན་མྱི་ཚེ་གི་ནང་གི་སློབ་སྦྱོང་གི་ནང་གི་ཆ་ཤས་གཙོ་བོ་ཟིག་རེད། དཔེ་ཀློག་ཟེར་རྒྱུ་དེ། དེ་གི་ད་སློབ་གཉེར་བ་ཟེར་རྒྱུ་གི་ཆེ་སྐབས་འདི་ནས་ད་གཙོ་བོ་ད་ལོ་ཆུང་ངུའི་གནས་སྐབས་ཀྱི་སློབ་གཉེར་བ་བྱེད་གི་ཡོད་རེད་མ་གཏོགས། མ་གཞི་ནས་སློབ་སྦྱོང་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཤེས་རབ་ལ་དགའ་མཁན་གྱི་མྱི་ཟིག་ཡིན་ན་དེ་མྱི་ཚེ་གང་གི་ནང་གི་འཚོ་བ་གི་གྲུབ་ཆ་ཟིག་རེད་མ་གཏོགས། འཛིན་གྲྭ་ཟིག་ད་དུས་ཚོད་ཀྱི་རྫོགས་འགྱོ་རྒྱུ་ཟིག་མ་རེད་ཟེར། དེང་སང་གི་ཟེར་ལུགས་ཚིག་གི་ཚེ་གང་སློབ་གསོ་ཟེར་ནི་རེད། ཚེ་གང་སློབ་གསོ་གི་ལམ་ལུགས་འདི་ནུབ་ཕྱོགས་ནས་ཤུགས་ཆེན་དར་གི་ཡོད། དེ་སྤེལ་དགོས་ཟེར་ནི་ད་རྒྱ་ནག་ལྟ་བུ་ཟེར་ན་སློབ་གསོ་གི་སྐོར་གི་མཁས་པ་ཐམས་ཅད་གི་དེ་འབོད་སྐུལ་རེད་གོ་ནི་རེད། ད་སྤེལ་དགོས་ཟེར་ནི་ཚེ་གང་སློབ་གསོ་འདི་ལྟ་བ་ཟིག་རེད། ལྟ་བ་དེ་ཆགས་དགོས་གི་ཟེར་ནི་རེད། སློབ་གྲྭ་ཆེན་མོ་མཐར་ཕྱིན་རྗེས་རབ་འབྱམས་པའི་ལག་ཁྱེར་བླངས་བཞག་གི་ཟེར་དུས་ཤེས་བྱ་མཐའ་དག་སྒྲོ་འདོགས་ཆོད་ཆགས་ནས་ཚིག་ག་ཡིན་འདུག་འདུག་མི་ཉན་གི་ཟེར། མ་ཤི་བར་དུ་སློབ་སྦྱོང་ཡེད་དགོས་གི་ཟེར་ནི་དེ་རིགས་བཤད་གི་ཡོད་ནི་རེད། དེས་མི་ཚད། ང་ཆོའི་བོད་གི་ཡང་གནའ་བོའི་མཁས་པ་ས་སྐྱ་པཎ་ཆེན་གི། རིག་པ་ནངས་པར་འཆི་ཡང་བསླབ་ཟེར་ནི་རེད། སང་ཉིན་ཤི་རྒྱུ་ཡིན་རུང་དེ་རིང་སློབ་སྦྱོང་ཡེད་དགོས་ཟེར་ནི་རེད། འདི་དེང་སང་གི་ཟེར་ལུགས་ཡིན་ན་ཚེ་གང་སློབ་གསོ་གི་ལྟ་བ་རེད། འདི་གི་ལྟ་བ་དག་གནའ་བོའི་དུས་ནས་ང་ཆ་བོད་རང་ཡོད་པ་ཟིག་རེད། ཡོད་པ་དེ་ད་ང་ཚོས་ཡང་བསྐྱར་དུ་དེའི་སྙིང་སྟོབས་དེ་སི་ར་རྒྱུན་བཟུང་ནི། ད་ཆི་ཟིག་དགོས་ནི་རེད་གོ། གཏིང་ཇེ་ཟབ་འདྲ་འདྲ་གཏང་རྒྱུ་གལ་ཆེན་པོ་རེད། དེ་སོང་ཙི་གི་ད་ཚེ་གང་སློབ་གསོ་ཟེར་གི་འདུག་རྒྱུ་བཤད་ཆེ་རུང་ན། གཙོ་བོ་དཔེ་ཀློག་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ལོ་རྒན་པ་ལོ་70་80་སྟེང་སློབ་གྲྭ་ཆེན་མོ་འགྲིམ་དགོས་ནི་དེ་མིན་ནུབ་ཕྱོགས་ད་དེ་མིན་དེ་ཡང་ཡོད་ནི་རེད་ར། ཡིན་ནའང་ད་ང་ཚོ་ལྟ་བུ་ཟིག་ན། ད་ཅིག་དགོན་པའི་ནང་གི་དགེ་བཤེས་ཐོན་ཚར་ནི་ཡིན་ན་འདྲ་གི། པོ་ཏི་ལྔ་རྫོགས་ཚར་ནི་ཡིན་ན་འདྲ་གི། གང་ལྟར་ཤེས་རབ་ལ་དགའ་མཁན་ཟིག་འདུག་དཔེ་ཀློག་དེ་མཚམས་མི་ཆད་དམ་མྱི་ཚེ་གང་ང་དེ་རེད་བརྗོད་རྒྱུ་ཟིག་རེད། དེ་སོང་ཙི་གི་ད་དཔེ་ཀློག་བྱེད་སྟངས་དེ་ཡག་པ་ཟིག་ཆགས་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེ་ཀློག་བྱེད་སྟངས། གང་རེད་ཟེར་ན། མྱི་གཉིས་ཀྱི་དུས་ཚོད་གཅིག་གི་ཐད་ད་དཔེ་ཆ་གཅིག་ག་བལྟས་རུང་དེ་གཉིས་ཀ་གྲུབ་འབྲས་བཟང་ངན་ཡོང་རྒྱུ་དེ་ཁོ་གཉིས་ཀྱི་ལྷན་སྐྱེས་ཀྱི་ཤེས་རབ་བམ་འབྲེལ་བ་ཡོད་རྒྱུ་རེད། གཅིག་ན། གཉིས་ན་སོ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 འི་དཔེ་ཆ་གི་ཡོན་ཏན་གྱི་རྨང་གཞི་ཡང་འབྲེལ་བ་ཡོད་རྒྱུ་རེད། ད་དཔེ་ཆ་ལྟ་ལུགས་དང་ལྟ་སྟངས་དཔེ་ཀློག་བྱེད་སྟངས་དེ་དཔེ་མེད་འབྲེལ་བ་ཟིག་ཡོད་གི་ད་གསུང་གོ་གི། ད་ལྟ་ན་འདི་ནས་འདི་ནས་ཆི་གསུང་གི་ཡོད་གི་ཟེར་ན། གཞུང་མང་ང་ཟིག་གི་ཚིག་བློ་བཟུང་ཚིག་ཤིན་ཏུ་ངེས་ནི་ད་སྐྱོར་ནི་ཡང་དང་ཡང་དུ་བསྐྱར་མ་ཡིས་སྐྱོར་ན་ཡང་ཟེར། དོན་ལ་བསམ་བློ་མ་བཏང་ན་ཟེར། དཔེར་ན། དབུ་མ་རྩོད་པའི་གནས་སྐབས་ལྟ་བུ་ཟིག་ཆ་བཞག་ཡང་ན་རྣམ་འགྲེལ་རྩོད་པའི་གནས་སྐབས་ལྟ་བུ་ཟིག་ཆ་བཞག་ན། དེའི་ཐད་ནས་རྣམ་འགྲེལ་རྩ་བ་དང་ཡང་འབྲེལ་ཡོད་ཀྱི་ཅིག་གཞུང་ཚན་དེ་མོའི་བློ་བཟུང་ན་ཡང་། དོན་དེ་ཡང་དང་ཡང་དུ་བསམ་བློ་མ་བཏང་བ་ཚིག་འབའ་ཞིག་སྐྱོར་གི་བསྡད་ན། ཁྱིམ་ཚང་གི་ཁྱིམ་ནས་རིམ་གྲོ་ཀློག་ནི་ལྟ་བུ་ཟིག་རེད་ཟེར་ནི་རེད། ད་ག་ནེ་ཙོ་ཟེར་ནི་བྱ་བཟོ་རྒྱུ་དེ་ཡང་ཚིག་ཙམ་འདོན་རྒྱུ་རྩ་བཞག་ན་འདོན་ཤེས་ནི་རེད་ཟེར་ནི་རེད། ཧ་ར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ས་ར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནི་རེད། ནེ་ཙོ། དེ་ཟིག་ག་འཇོག་མི་ཉན་གི་ཟེར་ནི། དེ་ད་རྡོག་རྡོག་གི་ཆི་ཟིག་བཤད་ནི་རེད་ཟེར་ན། དཔེ་ཀློག་གི་གནས་སྐབས་དེ་རིག་པ་དེ་རང་གི་དཔེ་ཀློག་གི་ཐོག་སྒྲིམ་རྒྱུ་ཧ་ལས་པ་གལ་ཆེན་པོ་རེད། ཕྱི་སོ་ནས་བལྟས་ན་ལ་ལ་ཟིག་གི་ཉིན་གི་ཉི་མ་དཔེ་ཆ་བལྟས་བསྡད་ཡོད་ནི་འདྲ་ཟིག་གི་གཟུགས་བརྙན་ཟིག་འཛིན་རུང་། དོན་ན་ཤེས་ཡོང་རྒྱུ་ཡང་ཆོད་ཙམ་མེད་ནི། ཧ་ར་བལྟས་ན་ཅག་ཅག་སྡུག་རུས་རྒྱག་གི་ཡོད་ནི། ཡར་རྒྱས་རྩ་བ་ཉིད་ནས་འགྱོ་གི་མེད་ནི། འདི་ལས་གི་མྱི་ཡང་མང་ཟིག་ཡོད་གོ་ནི་རེད། འདི་ཅན་པོའི་མྱི་འདིས་ཡང་ཁིར་གི་ཆི་ཟིག་གོ་ནོ་དཔེ་ཀློག་གི་ལྟ་སྟངས་དེ་ཁིར་གི་མྱི་ཚེ་གི་སློབ་སྦྱོང་གི་ཐོག་ཤུགས་རྐྱེན་ངེས་ཅན་ཐེབས་གི་ཡོད་རེད་དེ། དོན་ལ་དེ་ཅན་པོ་དེ་རང་དཔེ་ཆ་ངུ་སོང་འདི་རིགས་བཞག་བསྡད་ནི་མི་སེམས་དེའི་ཐོག་སྒྲིམ་གི་ཡོད་མ་རེད་ར། སེམས་དེའི་ཐོག་སྒྲིམ་གི་ཡོད་མ་རེད། དེ་གི་སེམས་དེ་བསྒྲིམས་ནི་ད། ཁ་རྩང་གི་ཆི་ཟེར་རྒྱུ། ཡི་གེ་ཟེར་གི་འདུག་རྒྱུ་འདི་ཧར་ལྟ་ས་གི་རང་བརྡ་སྤྲོད་གི་མེ་ལོང་འདྲ་ཟིག་མེ་ལོང་གི་ནང་ན་དོན་ལྟ་རྒྱུ་འདི་རེད། དེ་གི་ཡི་གེ་གི་གཟུགས་རིས་འདི་བརྒྱུད་ནི་ད་ནང་གི་ཤེས་བྱའི་སྡེ་ཚན། ཤེས་བྱའི་གནས་ལུགས་དང་ཤེས་བྱའི་རང་བཞིན་གི་ལྟད་མོ་འདི་འདྲ་བོ་དེ་ལྟ་ཨེ་ཐུབ་ལྟ་དགོས་གི་ཟེར། གལ་ཏེ་སོ་སོའི་ཤེས་རབ་ཀྱིས་མ་ལྕོགས་ན། དེའི་ཐད་ནས་མ་གོ་ན། ཧར་ཚུར་ནས་དཔེ་ཆ་མང་ཀློག་བསྡད་ན་ད་ཐམ་ལྟ་ས་བོའི་ནང་དོན་འདི་སུ་ར་སུ་ར་གོ་རྒྱུའི་ཐབས་མང་ཀློག་དགོས་གི་ཟེར། ད་རྩ་བ་དཔེ་འཇོག་ཁ་ཡིན་ན་ངོ་། གཞི་གཅིག་གི་སྟེང་ནས་འདི་རིགས་བལྟས་ནི་ད་འདིའི་སྟེང་ནས་མ་གོ། ད་དཔེར་ན། རྗེ་བཙུན་པའི་རྣམ་འགྲེལ་ལྟ་བུ་ཟིག་ཁྱེད་རྣམ་པས་ལྟ་གི་ཡོད་ན་དེའི་ཐད་ནས་མ་གོ་ན། དེའི་ཐད་ནས་ད་མཁས་གྲུབ་སྡེ་བདུན་ཡིན་ན་འདྲ་གི། འབྲེལ་ཡོད་གི་གཞུང་ཚན་མང་ཀློག་ཚུལ། ཀློག་ནི་ད་ཡིན་ད་མིན་གི། ཀློག་ནི་ད་དེའི་ནང་ནས་རགས་ཙམ་ཟིག་གོ་ན་ཟིན་ན་ཆོག་གི། དེ་ཁ་གསལ་བོ་ཟིག་བྱེད་ཐུབ་དུས་ཐམ་གི་རྩ་བའི་དེ་ལྟ་རྒྱུ་དེ་མ་བརྗེད་མི་ཉན་གི་ཟེར། ད་ལྟ་འདི་ནས་ཧར་ཚུར་མང་ཟིག་ཀློག་གི་རྒྱུ། ད་གནས་སྐབས་འདི་གི་ལུས་སྦྱོར་ལྟ་བུ་ཟིག་ཁ་ནི་རྩ་བ་ཐམ་གང་གི་སྟེང་ནས་གཅིག་བལྟས་དེ་མ་གོ་ཡོད་ནི་རེད་ར། ད་དེའི་མཆན་གི་ཚུལ་དུ་ཧར་ཚུར་ནས་དཔེ་ཆ་མང་ཀློག་དུས། དེའི་ཀློག་ནོ་དེ་སུ་ར་ཀློག་ཀློག་ནོ་དེ་རིག་རིག་ཡིན་ན་ཐམ་དང་བོ་མི་གོ་བ་མི་གོ་བ་དོགས་པ་ཞིག་ས་བོ་དེ་གོ་རྒྱུ་བྱས་ན་ཆགས་དགོས་གི་ཟེར། ཧར་ཚུར་ནས་མང་ང་ཟིག་ཀློག་ནི་དང་པོ་དོགས་པ་ཞིག་ས་དེའི་དོགས་པ་གཅིག་འཕྲོར་སོང་དུས་དངོས་གནས་དྲང་གནས་ཀྱི་བློ་སྐྱེད་གཅིག་བུད་བཅག་ནི་རེད། དེ་ནས་གཅིག་མ་གོ་བ་ཡང་དེའི་ཐད་ནས་གཞན་པ་ཟིག་ག་བལྟས་དུས་དེ་ནས་ཡང་ཡང་ཡང་དེ་ནས་བལྟས་བཞག་དུས་དེ་ནས་མ་ར་གོ་ཁྱབ་སོང་ང་ཟིག་དེ་མོ་ཟིག་བརྗེད་སོང་ཟིག་གི། དེའི་གནས་སྐབས་དེའི་སློབ་སྦྱོང་དེ་ད་ཅིག་ཙི་གེ་ཟིག་ཧ་ལས་དོན་ཡོད་པ་ཟིག་ག་ཆགས་ཐུབ་གི་ཡོད་ས་མ་རེད་ར། དེ་ཡི་སོང་ཙི་གི་ཡིན་ད་མིན་གི་འདི་དགོས་གི་གསུང་གོ་གི་ད། དཔེ་ཆ་གི་གནས་སྐབས་ཡིན་ད་མིན་གི་དོན་ལ་བསམ་དགོས་གི། དོན་ལ་བསམ་ནས་བསམ་བློ་མ་བཏང་ན་བརྗོད་བྱའི་གནད་ལ་སྒྲོ་འདོགས་མི་ཆོད་པའི་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་ཟེར། ད་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཟེར་ནོ་དེ་གོ་ན་མ་གོ་ན་ངོ་འདི་རིགས་ཆེ་ལྟོས་དོ་དེ་ཟེར་གོ་ནི་མ་རེད། མ་གོ་ན་ཧར་ཚུར་ནས་མཆན་ད་དེ་དང་འབྲེལ་ཡོད་མང་ཀློག་དཔེ་ཁྲིད་ད་ཉན་ནི་ད་བལྟས་ཙི་གི་དེ་ནས་མང་ཧར་ཚུར་སོང་ནི་ད་གཞི་རྩ་ནས་ཡང་ཐམ་གི་དང་པོ་དོགས་པ་ཞིག་ས་བོའི་དཔེ་ཆ་དེའི་ཐོག་སུ་ར་བལྟས་དེའི་སྟེང་ནས་གོ་བ་ནི་འགྲོ་བླངས་ནི་དེ་མོ་ཟིག་གི་དེ་འགྲིག་གི་ཡོད་ས་རེད་ད། ཡ་དེ་རིང་གནམ་ཧ་ལས་ཡ་དྲོ། ཡ་ཡ་ཡ། དེ་ནས་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་ཟེར། ད་དེ་ནས་ཀུན་བྱང་འཇུག་ལྡོག་ཚུལ་ལ་མ་རྨོངས་ཤིང་། ཚོགས་ཀྱི་དབུས་སུ་སྨྲ་མཁས་དཔལ་འདོད་ན། ད་ལྟ་བཟའ་བཏུང་གཉིད་ཀྱི་བདེ་བ་ལ། ཆགས་པའི་སྐྱིད་ཆུ་འདི་ཡིས་མི་འགྲིབ་པའི། སྐབས་ཀྱི་སྡུག་རུས་བཟོད་པར་གྱིས་ཤིག་ཨང་ཟེར། ད་དེའི་ནང་དོན་དུ་ཆི་ཟིག་དགོས་ནི་རེད་གོ། ཧ་ལས་པའི་གོ་སླ་མོ་ཟིག་རེད་ར། ཧ་ལས་པའི་གོ་སླ་མོ་ཟིག་ཆི་ཟིག་རེད་ཟེར་ན། མཁས་པ་སློབ་པའི་དུས་ན་སྡུག་བདེར་སྡོད་ལ་མཁས་མི་སྲིད་ཟེར་ནོ་འདི་གཉིས་ཀ་ནང་དོན་གཅིག་རེད། སློབ་སྦྱོང་ཡིན་ན་ཆོག་གི། གང་ལྟར། འཇིག་རྟེན་འདི་ནས་བྱ་བ་ཟིག་ག་གྲུབ་འབྲས་ཅན་ཟིག་ལས་བསམ་ན། བྱ་བ་ཟིག་ག་རླབས་པོ་ཆེ་ཟིག་ལས་བསམ་ན། དེའི་དོན་དག་དཀའ་ལས་ཙི་གེ་ཟིག་རྒྱག་དགོས་ཟེར་ནི་རེད། འདི་གཉིས་ཀ་རྒྱུ་འབྲས་རྟེན་འབྲེལ་རེད། དཀའ་ལས་རྩ་བ་ཉིད་ནས་མ་བརྒྱབ་པ་སྐྱིད་པོ་ཡིས་ཉལ་བསྡད་ནི་གྲུབ་འབྲས་ཟིག་ག་གཞན་དང་མི་མཚུངས་པ་ཟིག་ལེན་དགོས་ཟེར་དུས། རྒྱུ་འབྲས་ཀྱི་ཆོས་ཉིད་ལ་མི་སྲིད་པ་ཟིག་མྱི་ཟིག་གིས་ཁོས་སྒྲུབ་དགོས་ཟེར་གོ་ནི་རེད། དེ་རིང་སོང་ན་འཛམ་བུ་གླིང་འདིའི་སྟེང་ནས་ཤེས་རིག་སྡེ་ཚན་སོ་སོ། ལས་རིགས་ཁྱབ་ཁོངས་སོ་སོ་གི་སྟེང་ནས་གྲུབ་འབྲས་ཁྱད་པར་ཅན་བླངས་མཁན་གྱི་མྱི་ཀུན་པོའི་མྱི་ཚེ་གི་བརྒྱུད་རིམ་མ་བལྟས་ཙི་གི་མྱི་ཚེ་གི་བརྒྱུད་རིམ་མ་འདྲ་བ་རེ་རེ་80%ཐམ་པ་ཡོད་ནི་རེད། མྱི་ཚེ་གི་བརྒྱུད་རིམ་མ་འདྲ་བ་དང་ཁྱད་པར་ཅན་གྱི་སྡུག་རུས་སྙིང་སྟོབས་དེ་ཡོད་པའི་དེའི་སྟེང་ནས། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་ནས་མྱི་འདི་མོ་ཟིག་ཤི་སོང་རུང་ཆ་རེ་ཆ་རེ་མི་བརྗེད་ད་ཀུན་པོའི་སེམས་ནང་རྟག་ག་ནས་འཛིན་ཡོང་རྒྱུ། འདི་ཆ་གི་དཀའ་ལས་གཞན་དང་མི་མཚུངས་པ་བརྒྱབ་ནི་གི་གྲུབ་འབྲས་གཞན་དང་མི་མཚུངས་པ་བླངས་ནི་རེད། དེས་ན་ད་དངོས་གནས་དྲང་གནས་གི་ད་སོ་སོ་སློབ་གཉེར་ཟེར་གི་འདུག་རྒྱུ་དེ་སྤྲོ་བ་ཡོད་ན་མོས་པ་ཡོད་ན། ད་དེ་ཙི་གེ་སྐབས་ཀྱི་སྡུག་རུས་དེ་ཙི་གེ་ཟེར་དགོས་གི་ཟེར་ནི་རེད། ད་མ་གཏོགས་ཟ་རྒྱུ་འཐུང་རྒྱུ་གཉིད་ཀྱི་བདེ་བ་འབའ་ཞིག་ག་རོལ་ནི་བསྡད་ན་འབྲས་བུ་ཕུན་སུམ་ཚོགས་པ་ཟིག་མི་ལོན་དག་གསུངས་ནི་རེད། གུང་ཐང་རིན་པོ་ཆེ་གིས་ད་འདི་ནས་གསུང་རྒྱུ་དེ་རེད། དེ་ནས་ད་སྐབས་ཀྱི་སྡུག་རུས་ཟེར་གི་འདུག་རྒྱུ་དེ་གི་གོ་བ་ཆི་མོ་ཟིག་རེད་ཟེར་ན། དཔེར་ན། མང་ཐོས་ཡིན་ན་འདྲ་གི། ད་ཆི་ཟིག་ཡིན་ན་ལས་རིགས་ཟིག་འདི་བར་ཟིག་ག་ལས་ཀ་དེ་ནང་ལས་གི་ལས་གི་སྤྲོ་བ་ཆགས་ཁྱེར་འོང་ནི་རེད། སྤྲོ་བ་རོ་ཕུན་སུམ་ཚོགས་པ། དང་པོ་ད་གསར་དུ་ཞུགས་ནས་གནས་སྐབས་སློབ་སྦྱོང་ཟིག་ན་ཆི་ཟིག་ཡིན་ན་མི་མོས་ད་དེ་མི་སྤྲོ། འདི་གི་གནས་སྐབས་སོ་སོ་གི་དེའི་ཐོག་སུ་ར་སེམས་དུ་སྤྲོ་བ་འདྲེན་རྒྱུའི་ཆེད་དུ། ད་ཅིག་ཆི་ཟིག་དགོས་ནི་རེད་གོ། དོན་དག་མང་ང་ཟིག་གི་ཐོག་སྡུག་རུས་ཡིན་ནི་བཟོད་བསྲན་ཡེད་དགོས་ཟེར་ནི་རེད། དེ་མ་གཏོགས་ད་དངོས་གནས་དྲང་གནས་གི་ད། དཔེ་ཆ་སློབ་གཉེར་ཟིག་ཡིན་ན་ནང་ཟིག་ཧ་ར་ཞུགས་ནི་ད་རོ་ཟིག་ཙི་གེ་ཟིག་ལོན་ཆེ་རུང་དུ། སློབ་སྦྱོང་ཟེར་རྒྱུ་ད་དེ་མོ་གི་དཀའ་ལས་ཟིག་ཕལ་ཆེར་ཡིན་ས་མ་རེད་བསམ་འདུག་གི། ད་མྱི་སྡུག་རུས་རྒྱག་ཐུབ་མི་ཐུབ་ད་ད་ཆི་ཟིག་ཡིན་ན་ཡོད་ནི་རེད་ར། རེད་དེ། སློབ་སྦྱོང་བ་དཔེ་མེད་སྤྲོ་བ་ཡོད་ནི་སློབ་གཉེར་བ་ཟིག་ག་དཔེ་ཆ་ཚིག་ཀ་ཁེར་ཟིག་ག་ལྟ་ག་མི་འཇུག་ཡི་གེ་ཟིག་ག་ཁྱོན་ནས་ལྟ་མི་འཇུག་ལོ་གཅིག་གཉིས་ཟིག་ག་ཁྱོད་འདུག་དགོས་ཟེར་ན་ད་ཧ་ལས་པའི་སྡུག་བསྔལ་ཆེན་པོ་ཟིག་ཡིན་ནི་རེད། གང་རེད་ཟེར་ན་སློབ་སྦྱོང་བ་ནར་མ་ཟིན་དུས་བར་ཟིག་ག་དཔེ་ཆ་ལྟ་རྒྱུ་ཟེར་རྒྱུ་བོ་ད་བསམ་གཞིག་གཏང་རྒྱུ་བོ་ད་ཁུར་གི་འཚོ་བ་གི་གྲུབ་ཆ་ཟིག་རེད་མིན་ན་ད་སྡུག་རུས་ཟིག་མ་རེད། ད་ང་བལྟས་ན་ད་སྡུག་རུས་ཟིག་ཡིན་དུས་ང་ཅན་པོ་དེ་སློབ་སྦྱོང་ད་སྡུག་རུས་ཡ་ཆགས་དོན་ནི་རེད། སློབ་སྦྱོང་ཟིག་གི་དོན་དག་ག་སྡུག་རུས་བསྟེན་དགོས་དུས་འགྲིག་གི་ཡོད་མ་རེད། མ་གཞི་ནས་ད་སློབ་སྦྱོང་ཟེར་རྒྱུ་ད་སྤྲོ་སྣང་ཟིག་ག་ལོག་ནི། སྤྲོ་སྐྱིད་ཟིག་ག་ལོག་ནི་དེའི་ནང་གི་རོ་ཟིག་རྙེད་གི་ཡོད་དུས་ད་སློབ་སྦྱོང་བ་ནར་མ་ཟིག་རེད། ཡིན་ན་ལོ་ཆུང་ཡིན་ནི་སྐབས་ག་ལེ་ག་ལེ་སྡུག་རུས་ཟིག་རྒྱག་དགོས་རྒྱུ་ཟིག་རེད་ད། ང་ཅག་གི་ སེ་ར་ནས་རྒན་ཟླ་གྲགས་གི་ང་ཆ་རྣམ་རྒྱལ་དཔེ་ཁྲིད་གི་གནས་སྐབས་དེ་རིགས་གསུངས་ནི་རེད་དམ། ཁོང་ཅག་གི་ད་ཁྱེད་ཅག་གི་ཡར་མར་ཕྱི་གཞུང་ད་དེ་བར་མང་ཟིག་རྒྱུག་གི་མ་འདུག་ཆི་ཟེར་ན་ཟ་ཁང་ནང་ནས་ཁྱེད་ཅག་བཞེས་ཐུག་འཐུང་ནས་འཇོག་གི་འདུག་གི་ཡ། ད་འགྲིག་གི། ད་ཟ་ཁང་ནང་ནས་འཇོག་གི་འཐུང་བཞག་ན་ཆོག་གི་ཡ། དེ་ཁྱེད་ཡ་ཆི་ཟིག་ག་ཚ་དེམ་གང་ཁྱེད་ར་ཡར་ར་ཞོག་ག་རྩི་བ་ཞོག་དེ་ཁྱེད་ཡ་དེ་ནས་སྒོ་མ་ར་རྒྱུ་བ་དཔེ་ཆའི་ཐོག་ག་སྡོད་ལྷོད་ལྷོད་ཁྱེད་ཡ་སྡོད་ད་སྐྱིད་པོ་ག་འདྲ་མི་འདུག་ཟེར་ནི་རེད། རྒན་གི་རྒན་ཁོང་རིག་གི་དག་སོང་ནས་ནི་ཀ་ཧ་ར་བལྟས་ད་ཙིག་གི་ལྕགས་ཀྱི་སེམས་འདྲ་འགྲོ་སྤྲོ་གོ་གི་བསམ་གྱི་ཟེར་རེད། དངོས་གནས་དྲང་ནས་ད་རྒན་ཁོང་ང་མཚོན་ན་དཔེ་ཆ་ལྟ་རྒྱུ་ཟེར་རྒྱུ་དེ་བདེ་སྐྱིད་ཟིག་རེད། ད་སྡུག་རུས་ཟིག་རྩ་བ་ཉིད་ནས་མ་རེད་ཟེར། དེ་དང་དེ་བཞིན་དུ་ད་སློབ་གཉེར་བ་མང་ཟིག་ག་མཚོན་ན། དཔེ་ཆ་སློབ་གཉེར་ཟེར་གི་འདུག་རྒྱུ་དེ་ཁུར་གི་འཚོ་བ་གི་ནང་ནས་ཁ་བྲལ་ས་རྩ་བ་ཉིད་ནས་མི་འཇོག་ནས། དེ་མེད་པར་བཏང་བཞག་དུས། ཁུར་གི་འཚོ་བ་དེ་དོན་སྙིང་མེད་འཇོག་ནས། འདི་མོ་ཟིག་ག་ཆགས་ཀྱི་ཡོད་ས་རེད། དེ་ཡི་སོང་ཙི་གི། ཆི་རེད། ཁྱེད་རྣམ་པ་ཡིན་ན་ཡང་། སློབ་སྦྱོང་ཟེར་གི་འདུག་རྒྱུ་དེ་སྤྲོ་བ་ཡོད་ནི་ད། ད་ཤེས་བྱ་ཟེར་རྒྱུ་དེའི་ནང་ཡང་དགའ་སྣང་ཟིག་ཐོན་ཆེ་རུང་ན། བར་ཟིག་བར་ཟིག་སྡུག་རུས་ཟིག་མིན་ནས་སྤྲོ་སྣང་ཟིག་ལོག་ཐུབ་ནི་རེད་ད། ད་ང་ཆ་འདྲ་ཟིག་ཡིན་ན་ཅིག་ལོ་རྒན་པ་ཆེན་པོའི་རིགས་འདི་འདྲ་ཟིག་ཡིན་ན། ང་ལྟ་བུ་ཟིག་ན་སློབ་གཉེར་བ་གི་ནང་ནས་ཧ་ཅང་སྡུག་རུས་མེད་ཤོས་ཟིག་རེད། དངོས་གནས་དྲང་གནས་ཀྱི་སྡུག་རུས་མེད་ཤོས་ཟིག་རེད། རེད་དེ་ད་ཅིག་གི་ཁྱོད་དཔེ་ཆ་ཟེར་རྒྱུ་དེ་རྩ་བ་ཉིད་ནས་ལྟ་མི་ཆོག་ག་སློབ་སྦྱོང་གི་འཇིག་རྟེན་ད་ཁ་བྲལ་ཙིག་ག་བྲལ་དགོ། ད་ཟུར་ནང་ནས་ཟ་རྒྱུ་འཐུང་རྒྱུ་ཕུན་སུམ་ཚོགས་པ་སྒྲིག་དགོས་ཟེར་ན་དེ་ཡང་སེམས་མ་མ་སྐྱིད་པ་ཟིག་ཏན་ཏན་ཡོང་ནི་རེད་ད། མཚམས་མཚམས་མ་ཕྱིར་སྒོ་འདིར་སྒོ་ཡང་ཅིག་གི་ཟིག་ལྟ་གི་འདུག་དགོ་ནི་ཡོད་ཀ། དེ་མིན་འདྲ་ཟིག་ཙིག་གི་དེ་གང་ལྟར་འཚོ་བ་གི་གྲུབ་ཆ་ཟིག་ག་གི་ཆ་ལོག་སོང་ཙིག་གི་ང་ཅིག་གི་དེ་སོ་སོའི་མི་ཚེ་གི་ནང་གི་རོ་ཟིག་རེད་ད། མི་ཚེ་གི་འཚོ་བ་རོལ་སྟངས་ཟིག་རེད། བདེ་སྐྱིད་ཟིག་རེད། དེ་མོ་ཟིག་རེད། དང་པོ་ནས་སྐབས་བ་དང་པོ་ཙི་གེ་ཙི་གེ་ཟིག་བཟོ་སྲན་འཇམ་ནི་ད་སོ་སོའི་མོས་པ་འདི་དེའི་ཐོག་ག་དཔེ་ཆའི་ཐོག་ག་ཟེར་འགུག་ནི་ད་འཇུག་རྒྱུ་དེ་ཡིན་ད་མིན་གི། ཅིག་ད་ཆི་ཟིག་དགོས་ནི་རེད་གོ། གནས་སྐབས་ཀྱི་བཟའ་བཏུང་རྩོལ་སྒྲུབ་ཀྱི་བདེ་སྐྱིད་ཕྲན་བུ་ཕྲན་བུ་ཟིག་ཅིག་ཅིག་བློས་གཏོང་ཡེད་དགོས་ད་གསུང་གོ་གི། ད་ལྟ་གོ་སླ་བོ་ཟིག་རེད། ཁ་སང་ཕལ་ཆེར་དེའི་སྐོར་ཟིག་སོང་བསམ་གྱི་ཟིན། དེ་ནས་འདི་རེད། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འོང་བའི། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། ད་འདིའི་ཚིག་འདི་ལྟ་བུ་ཟིག་ག་ཡིན་ན། ཧ་ཅང་གི་མཚམས་མཚོན་གི་ཆི་ཟིག་གི་ནུས་པ་ཡོད་ནི་གི་དེ་མོ་གི་སྡོམ་ཚིག་ཟིག་རེད་བསམ་འདུག་གི། མྱི་མང་ཟིག་གི། ད་སློབ་སྦྱོང་བ་འཇིག་རྟེན་ན་མང་ཡོད་ནི་རེད་ར། སློབ་སྦྱོང་བ་འདྲ་མི་འདྲ། ང་ཆ་འདྲ་ཟིག་ན་དགོན་པ་ཆ་རེ་གི་ནང་འདིར་འཇོམས་མྱོང་ནི་རེད། ད་རང་རང་གི་སྟེང་ང་སྐྱོན་ཆ་མང་རིག་ནི་རེད། དེ་གི་སློབ་སྦྱོང་གི་བ་རིགས་མང་རིག་ནི་རེད། ད་དེའི་ནང་ན་མྱི་རིགས་གཅིག་ཏུ་ཆི་མོ་ཟིག་ཡོད་གི་ཟེར་ཙིག་གི། ནམ་རྒྱུན་གཅིག་གི་སློབ་སྦྱོང་འདྲ་ཟིག་མེད་ནི་ཉིན་རེ་གི་ལོ་རྒྱུས་གི་ངེས་འབྱུང་ཕུ་སུར་སྐྱེས་ནི་ཟིག་ན་འདྲ་གི་སེམས་ཤུགས་འདྲ་ཟིག་སེམས་ཤུགས་འདྲ་ཟིག་གི་ཉི་མ་ཆ་རེ་ཧ་ལས་པ་ཟིག་བལྟས། དེ་ནས་ཅིག་མཁས་པའི་གོ་འཕང་ཟེར་ནོ་ད་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཟེར་ནོ་ད་མགྱོགས་པོ་མགྱོགས་པོ་ཟིག་གི་ལག་ལོན་དགོས་རྒྱུ་ཟིག་ག་ངོས་བཟུང་ནི་ད། ཉི་མ་ཆ་ཟིག་ག་དཀའ་ལས་བརྒྱབ་པ་ཅིག་མ་འདུག་དེ་སྤྱིར་རེད། ཉི་མ་ཆ་ཟིག་ག་ནང་དཀའ་ལས་འདྲ་ཅིག་བརྒྱབ་ནི་ད་ཡིན་ད་མིན་གི་ད་ཐ་གི་ངར་གི་ཡ་མཚན་ཟིག་རེད་ཟེར་རྒྱུ་ཟིག་གི་མྱིང་ཟིག་འདྲ་ཟིག་ཡིན་ད་མིན་གི་ཐོབ་དགོས་ནི། ད་མ་ཐོབ་དུས་ད་ཁོའི་མ་གི་ཟིག་ཡང་སེམས་ཤུགས་འདྲ་ཟིག་ཆག་ཀ་རྩ་མོ། སེམས་ཤུགས་སྐྱེ་ཀ་རྩ་མོ། ཆག་ཀ་རྩ་མོ། འདི་མོ་གི་རིགས་ཅན་ཟིག་ཡོད་གི་ཟེར་ནི་རེད། འདིའི་རིགས་ཅན་པོ་དེས་སོ་སོའི་གཤིས་ཀ་དེ་བཟོ་བཅོས་ཕྲན་བུ་ཟིག་མ་བརྒྱབ་ན་ངེས་པ་དོན་གྱི་མཁས་པའི་གདན་ཁྲིར་ཟེར་རྒྱུ་དེ་རྩ་བ་ཉིད་ནས་ཐུབ་རྒྱུ་ཟིག་མ་རེད་ཟེར་ནི་རེད། དེ་ཅན་པོའི་རིགས་དེ་གྲུབ་འབྲས་ཆི་ཟིག་ཡོང་ཟེར་ན་ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར་ཟེར་ནི་རེད། ཤེས་ཡོན་གྱི་བརྩོན་པ་ཟེར་རྒྱུ་དེ་ཆུ་བོའི་རྒྱུན་བཞིན་དུ་ཡིན་གི་མཚམས་མི་ཆད་ག་འགྱོ་རྒྱུ་མ་གཏོགས་ཉི་མ་གཅིག་གཉིས་ཟིག་ག་སྡུག་རུས་ཧ་ལས་པ་ཟིག་བརྒྱབ་བཞག་ནོ་ད་གི་ཕྱིར་བཞག་དུས་ཉི་མ་གསུམ་བཞི་ཟིག་གི་བརྗེད་སོང་ཟེར་ནི་རེད། ཉི་མ་གསུམ་བཞི་ཟིག་ག་སྡུག་རུས་ཧ་ལས་པ་ཟིག་བརྒྱབ་པ་སྤྱིར་ཙིག་ག་སྤྱིར་འཇོག་ར་ཉིན་ཙིག་ག་ཆུ་ཚོད་ཁུར་ཟིག་མི་ལྟ་མ་ཐུབ་རུང་དེ་ཡིན་གི་རྒྱུན་བསྐྱངས་ནི་སོང་ཙིག་གི་དེ་གལ་ཆེན་པོ་ཡིན་ཟེར་ནི་རེད། སྤྱིར་བཏང་སློབ་གཉེར་བ་ཡིན་མིན་གི་གཤིས་ཀ་ནི་འགྲོ་དུ་ནམ་རྒྱུན་ངི་ཆེ་འགྲོགས་འདྲིས་གི་ནང་ནས་བལྟས་ཙིག་གི་འདི་མོ་ཟིག་རེད། ལ་ལ་དེའི་སློབ་གཉེར་དེ་རྒྱུན་གི་འཚོ་བའི་ནང་ཡོད་རྒྱུ་ཟིག་རེད། ད་ཅིག་ལང་ཀ་ཟིག་བཏང་ནས་བུད་རུང་ཉི་མ་གཉིས་གསུམ་ཟིག་དེ་མོ་ཟིག་ཧར་ནང་འགོར་ཆེ་རུང་དུ་དུས་ཚོད་གི་ཅིག་སློབ་སྦྱོང་ཡེད་ཐུབ་གི་མེད་དུས་ཁུར་ཀ་མི་སྐྱིད་ད་ཁམས་མི་དྭངས་ང་འདི་མོ་ཡོང་མཁན་གི་རིགས་ཟིག་ཡོད་གི། དེ་ཅན་པོ་དེ་སློབ་སྦྱོང་བ་ནར་མ་གི་གཤིས་ཀ་རེད་བསམ་གི། ད་ཅིག་རྒྱུན་ལྡན་གི་ཁུར་གི་འཚོ་བའི་ནང་ཡོད་ནི། ལ་ལ་ཟིག་གི་ཉི་མ་གཉིས་གསུམ་ཧ་ལས་པ་སྡུག་རུས་རྒྱབ། ཧ་ལས་པ་སྐད་མགོ་མཐོན་པོ་ཡིས་མར་ར་སྐྱོར། ཁྱོད་ར་ནང་ནས་འཕག་འཚག་རྒྱབ་རུང་ཉི་མ་ཆ་ཟིག་གི་ཡང་འཇའ་ཡར་ལྟར་དུ་འཇོན་ཡོད་ག། དེ་གཏན་ནས་མི་འགྲིག་གི་གསུང་གོ་གི་འདི་ནི། དེ་འདྲ་དེ་ལ་ཅི་ཡང་མི་ཡོང་བའི་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། ད་སློབ་གཉེར་ཟེར་གི་འདུག་རྒྱུ་དེ་བརྩོན་པ་དེ་ཡིན་གི་བསྟེན་རྒྱུ་གལ་ཆེན་པོ་རེད། དེ་གི་བརྩོན་པ་བསྟེན་རྒྱུའི་སྟེང་ནས་སོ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 འི་ནུས་པ་དེ་སོ་སོ་འདི་འདྲ་འགྲོ་ད་རྩིས་སྒྲིག་སུ་བརྒྱབ་ཟིག་གི། ཉིན་ཙིག་ག་ཆུ་ཚོད་གཉིས་གཉིས་ཡང་ན་ཆུ་ཚོད་གཅིག་གཅིག་ག་དཔེ་ཆ་བལྟས་ན། ད་ཁོའི་རྒྱུན་ཙིག་ག་ཟིག་བསྐྱང་ཐུབ་གི་བསམ་གྱི་ཙིག་ན་ཁྱོད་དེ་རྒྱུན་སྐྱོང་ཟེར། ག་ཁོའི་ཉིན་ཙིག་ག་ཆུ་ཚོད་ལྔ་ལྔ་བལྟས་ན་ཉི་མ་གཅིག་ག་ཟིག་ག་རྒྱུན་སྐྱོང་ཐུབ་གི། ད་འདི་ཡིན་གི་རྒྱུན་སྐྱོང་མི་ཐུབ་གི་བསམ་ན་ལྟ་རྒྱུའི་དུས་ཚོད་ཙིག་ག་ཟིག་ཇེ་ཉུང་ང་བཏང་རུང་གཙོ་བོ་རྒྱུན་སྐྱོང་རྒྱུ་དེ་གལ་ཆེན་པོ་རེད་ཟེར། མཚམས་མ་ཆད་ད། ད་མྱི་ཚེ་དེ་ཟེར་ན་ཆོག་གི། གང་ལྟར་མཚམས་མི་ཆད་ད་སློབ་སྦྱོང་དེ་དེ་རིགས་ད་ཅིག་འཐམ་ནས་འདུག་རྒྱུ་དེ་གལ་ཆེན་པོ་རེད་གསུང་གོ་གི། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ནི་རེད། ད་ལྟ་སྤྱིར་བཏང་གི་གནས་ལུགས་ཟིག་ཤིན་ཏུ་རགས་པ་གསལ་བཤད་མང་རྒྱག་མི་དགོས་ནི་ཟིག་རེད། འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་ན། བརྩོན་པ་བསྟེན་ནི། བརྩོན་པ་རླབས་པོ་ཆེ་བསྟེན་ནི་ད། དེ་གི་འགྲུབ་ནི་ཟིག་མ་གཏོགས་བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟིག་གཏན་ནས་ཡོད་ནི་མ་རེད། བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟིག་གི་མྱིང་ཕུགས་བསམ་ཟེར་ནི་མ་རེད་ད། བརྩོན་པ་མ་བསྟེན་ན་འགྲུབ་རྒྱུ་རྒྱུ་ཟ་རྒྱུ་འཐུང་རྒྱུ་བརྩོན་པ་བསྟེན་མི་དགོས་གི་རེད་དེ། ད་ཤི་གི་སྡུག་རུས་ཡོད་གི་ཆུ་འཐུང་ཐུབ་གི་ཟེར་རྒྱུ་ཟིག་མེད་ག་ལྕགས་ཀྱི་སྡུག་རུས་ཆེ་གི་ཆུ་འཐུང་ཐུབ་གི་ཇ་འཐུང་ཐུབ་གི་ཟེར་རྒྱུ་ཟིག་ཡོད་མ་རེད་ར། དེ་བརྩོན་པ་བསྟེན་དགོས་ནི་མ་རང་བཞིན་གི་གྲུབ་ནི་འགྱོ་ནི་རེད། ད་གི་གང་ལྟར་བརྩོན་པ་བསྟེན་རྒྱུ་དེ་ཧ་ལས་གལ་ཆེན་པོ་རེད་ཟེར། དེ་ནས་ཡ། སྐོར་དང་སྒྲུབ་ཡ་ད་ལྟ་ཁ་རྩང་དེ་ནང་ཕལ་ཆེར་དེ་མོ་ཟིག་ཡོད་ད། སྐྱོན་ཡོན་བླང་དོར་རང་གིས་མི་ཤེས་པར། གྲགས་སྐམ་ཅིའི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡི་ལག་པས་མི་སེལ་ལ། ཡོན་ཏན་སུས་ཀྱང་ཁ་རུ་མི་ལྡུག་པའི། བླུན་པོ་ཁྱེར་ན་བཀའ་དྲིན་མ་བྱེད་ཨང་གསུང་གོ། ད་འདི་ཆི་ཟིག་རེད་ཟེར་ན། མཁས་པ་བླུན་པོ་ཟེར་གི་འདུག་རྒྱུ་ཟིག་གི་མྱི་དེ་ད་རིགས་གཉིས་འདྲ་འདྲ་ཟིག་ཡིན་ན་ད་ཕལ་ཆེར་ཆོག་ནི་རེད་ར། ད་ཞེ་ས་མ་ཡིན་ན་བླུན་པོ་ཟེར་ནི་འདྲ་ཟེར། སྐབས་འདི་ནས་གུང་ཐང་རིན་པོ་ཆེ་གི་བསླབ་བྱ་འདིའི་ནང་ནས་མཁས་པ་ཟེར་ནོ་དང་བླུན་པོ་ཟེར་ནོ་གི་དབྱེ་བ་དེ་ཆི་ཟིག་འབྱེད་གི་ཡོད་གི་ཟེར་དུས། གཞུང་མང་བློ་སྐྱོར་རྒྱུ་ཡོད་མེད་ད་རྟགས་གསལ་ཚ་བོ་བཏང་ཐུབ་མ་ཐུབ་གི་སྟེང་ནས་བཤད་གི་མེད་གི་ཟེར། བླང་དོར་གི་ལྟ་བ་ཟིག་སོ་སོ་ཚུགས་ཐུབ་པ་ཟིག་ཆགས་ཆགས་མ་ཆགས་དེ་མཁས་པ་དང་བླུན་པོ་གི་དབྱེ་བ་འབྱེད་བྱེད་གཙོ་བོ་ཞིག་རེད་ཟེར། ད་སོ་སོ་ཅིག་ཤེས་བྱ་ཕྲན་ཚེགས་འདྲ་མི་འདྲ་ཅིག་ཤེས། ད་ཅིག་ཡོན་ཏན་ཅིག་ཟིག་ཤེས་ཡ། རྟགས་གསལ་འདྲ་བཏང་ཤེས། ཁས་ལེན་འདྲ་འཛིན་ཤེས་ཡ། བློ་འཛིན་སྐྱོར་སྦྱང་འོ་ཟིག་ཡོད་ནི། ཤེས་བྱ་ཙིག་གེ་ཟིག་ཡོད་རུང་ཤེས་བྱ་དེ་གི་གང་ཟག་དེ་རྒྱུད་སྨིན་ནི། ཤེས་བྱ་དེའི་གང་ཟག་གི་བླང་དོར་གི་ལྟ་བ་ཟིག་ཆགས་མ་ཐུབ་དུས། ད་ཁོ་ཤེས་བྱ་ཕྲན་ཚེགས་ཟིག་ཡོད་ནའང་མྱི་ཁུར་ཀ་བླུན་པོ་ཁྱེར་ན་བཀའ་དྲིན་ཟེར་རྒྱུ་དེའི་ར་སྐོར་དེའི་ནང་ནས་ཧ་ར་ལྡང་མི་ཐུབ་ཟེར། བླུན་པོ་ཁྱེར་ན་བཀའ་དྲིན་ཟེར་རྒྱུ་དེའི་དོན་དག་ཆི་ཟིག་རེད་ཟེར་ན། ཡིན་མིན་ཡག་བཙོག་བཟང་ངན་བྱ་བཞག་ཆི་ཟིག་གི་ཐད་ནས་ཡིན་ན་སོ་སོ་བསམ་གཞིག་ཟིག་དང་སོ་སོ་ལྟ་བ་ཟིག་ཅིག་ག་མེད་ད། གཅིག་གི་གཅིག་རེད་ཟེར་དུས་དེ་ཁ་བཅུག་གཅིག་གི་མ་རེད་ཟེར་ན་དེ་ཁ་བཅུག་ནི། ནམ་ཡིན་ན་རླུང་ལྟར་དུ་མྱི་ཟིག་གི་ཁ་ཉན་ནི་འགྲོ་རྒྱུ་མ་གཏོགས། ཐ་ན་ཅིག་བྱ་བ་ཟིག་གི་ཡག་བཙོག་ཟེར་རྒྱུ་མེད། མྱི་ཟིག་གི་བཟང་ངན་ཟེར་རྒྱུ་མེད། དེ་བཞིན་དུ་རིག་གཞུང་ཟིག་གི་ཅིག་འགྲིག་མི་འགྲིག་གཏན་ཚིགས་ཟིག་གི་ཡག་བཙོག་ཡ། ད་མདོར་ན་བྱ་བཞག་ཡོད་དོ་ཅོག་དེ་ཡིན་མིན་བཟང་ངན་གྱི་དབྱེ་འབྱེད་རྒྱུ་ཡོད་ཀ། དེའི་དབྱེ་འབྱེད་ཀྱི་བསམ་བློ་དེ་སོ་སོ་ཚུགས་ཐུབ་པ་ཟིག་ཆགས་རྒྱུ་ཧ་ལས་པ་གལ་ཆེན་པོ་རེད་གསུངས་ནི་རེད། དེ་ཚུགས་ཐུབ་པ་ཟིག་མ་ཆགས་བླུན་པོ་ཁྱེར་ན་བཀའ་དྲིན་ཡིན་བསྡད་ན། ད་ཁྱེར་ན་བཀའ་དྲིན་ཡིན་ན་ནམ་བཞིན་དུ་ཟེར་རྒྱུ་འབའ་ཞིག་གི་དབང་དུ་སོང་བསྡད་ན་དེ་བླུན་པོ་རེད་གསུངས་ནི་རེད། དེ་གི་བླུན་པོ་ཁྱེར་ན་བཀའ་དྲིན་མ་ཡིན་གསུང་གོ། ད་དེ་ཆི་ཟིག་རེད་ཟེར་ན། ནམ་རྒྱུན་དོན་དག་ཆི་ཟིག་ཡིན་ན་ནན་པོ་བྱས་བསམ་བློ་ཐོངས་གསུང་གོ། རང་གི་མི་ཚེ་གི་ལམ་གི་གདམ་ཁ་ཟེར་ན་འདྲ་གི། བྱ་བཞག་ཟེར་ན་ཆི་ཟིག་ཡིན་ན། དེ་སྐྱོན་ཡོད་གི་ན་ཡོན་ཏན་ཡོད་གི། འདིའི་ལམ་དེ་སོང་ན་ཡོན་ཏན་ཆེ་གི་ན་སྐྱོན་ཆེ་གི། ཆི་ཟིག་དགོས་གི། དེ་བླང་དོར་དུ་སོ་སོ་འབྱེད་རྒྱུ་གལ་ཆེ་གི། སོ་སོ་འབྱེད་རྒྱུ་གལ་ཆེ་གི་མི་གྲགས་སྐམ་ཨུ་ཅི་རྗེས་སུ་མི་འབྲང་བ་ཟེར་ན། ད་གཅིག་ཟིག་ན་ཧར་ཞོག་གི་མྱི་མང་ཟིག་གི་ཧ་ལས་པ་ཟིག་རེད་ཟེར་དུས་དེ་བཅུག་ཡང་མྱི་མང་ཟིག་གི་ད་དུམ་ཁྱོད་ཟིག་ག་ཐག་གཏོར་མ་ཟིག་ག་མ་རེད་ཟེར་དུས་དེ་ཁ་ཉན། དེ་རིང་ནི་ཡིན་ན་མིན་གི་མྱི་མང་གི་གྲགས་པ་ཙམ་གི་རྗེས་སུ་འབྲངས་ནས། ལྟ་བ་ཆགས་མི་ཉན་གི། ལྟ་བ་ཟེར་རྒྱུ་དེ་སོ་སོའི་བླང་དོར་དབྱེ་འབྱེད་ཀྱི་བསམ་བློ་སོ་སོ་ཡོད་པའི་སྟེང་ནས། གཅིག་ན་གང་ཟག་སྒེར་གྱི་ཤེས་རྒྱུད་ཐ་ཚིག་བརྟན་པོ་ཟིག་དང་། གཉིས་ན་ཤེས་རབ་ཀྱི་ཚིག་ཡག་པ་ཟིག་ཐུབ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནི་རེད། དེའི་གལ་ཆེ་བའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཇིག་རྟེན་ཁམས་ན། ཉེས་སྐྱོན་སུ་ཡི་ལག་པས་མི་སེལ་ལ་ཟེར་ནི་རེད། ཡོན་ཏན་སུས་ཀྱང་ཁ་རུ་མི་ལྡུག་པས་ཟེར་ནི་རེད། ཡོན་ཏན་ཟེར་གི་འདུག་རྒྱུ་དེ་གཅིག་གི་ཁ་ནང་འདི་རིགས་ཐོན་ཁྱེར་རུང་བུམ་པའི་ནང་ནས་བུམ་ཆུ་བླུག་བླུག་ཡེད་རྒྱུ་ཟིག་མིན་ཟེར་ནི་རེད། ཉེས་པ་ཟེར་གི་འདུག་རྒྱུ་དེ་གཅིག་གི་ཐོན་ཁྱེར་རུང་ལག་པ་གི་མགོ་ནས་འདི་རིགས་ལེན་རྒྱུ་ཟིག་མ་རེད་ཟེར་ནི་རེད། ཉེས་པ་ཟེར་གི་འདུག་རྒྱུ་དེ་རང་གི་བསམ་བློའི་ནང་ནས་སེལ་དགོས་རྒྱུ་ཟིག་རེད། ཡོན་ཏན་ཟེར་རྒྱུ་དེ་སོ་སོའི་འབད་འབུངས་དང་སྡུག་རུས་བ་བརྟེན་ན་དེར་ཡོང་དགོས་རྒྱུ་ཟིག་རེད་ཟེར་ནི། དེ་ན་སློབ་སྦྱོང་ཟིག་ཡིན་ན་སློབ་སྦྱོང་གི་གནས་སྐབས། སློབ་སྦྱོང་གི་སྦྱང་བྱ་ཆི་ཟིག་ཡིན་ན་སོ་སོའི་འདམ་རྒྱག་ནོ་དེ་ཐ་ཚིག་བརྟན་པོ་ཟིག་གི་ངང་ནས་སྦྱངས་ན་འབྲས་བུ་ཡག་པ་ཟིག་ཡོང་ཟེར་ནི་རེད། ད་སྦྱང་བྱ་ལྟ་བུ་ཟིག་ན། ཡ་གཅིག་ཡག་གི་ཟིག་ན་དེ་སྦྱང་། གཅིག་ཡག་གི་ཟིག་ན་དེ་སྦྱང་། སྦྱང་བྱ་རེ་རེ་བརྗེས་ན་ཧར་ཚུར་ར་ཆེན་ན་བརྗེས་ན་ད་ཧ་ལས་པ་ཟིག་ཐོན་ཡོང་རྒྱུ་ཟིག་མེད་ཟེར་ནི་རེད། ཤེས་བྱའི་སྡེ་ཚན་གང་དང་གང་ཡིན་ན་གཅིག་གི་ནང་ནས་ཐ་ཚིག་བརྟན་པོ་ཟིག་གི་འབད་པ་བརྒྱབ་ན་གཅིག་གི་ནང་ནས་གྲུབ་འབྲས་ལོན་ཟེར་ནི་རེད། དེ་བཞིན་དུ་ང་ཚོ་རབ་བྱུང་པ་ཡིན་ན་ནང་པ་སངས་རྒྱས་ཆོས་ཀྱི་མཚན་ཉིད་རིག་པ་རྩ་བར་གྱུར་པའི། དེ་དང་འབྲེལ་ནས་རིག་གཞུང་བ་སྦྱང་མཁན་དེ་གཙོ་བོ་དེའི་ནང་ནས་གྲུབ་འབྲས་ཨེ་ལོན་དེ་ན་འགྲིག་གི་ཟེར། དེ་བཞིན་དུ་ཁོ་གསོ་རིག་གི་ཆེད་ལས་སློབ་གླིང་ཟེར་ན་དེའི་ནང་ནས་ཁོའི་ཆེད་དུ་གསོ་རིག་སྦྱང་དགོས་ན་གསོ་རིག་གི་གྲུབ་འབྲས་ཨེ་ལོན་དེ་ན་འགྲིག་གི་ཟེར། རྩིས་དངོས་རྫས་གསུམ་ཡིན་ན་དེ་དང་དེ་བཞིན་དུ་སོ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 འི་ད་འདམ་པའི་གི་ཤེས་ཡོན། ཆེད་ལས་ཟེར་ན་ཆོག་གི། ད་འདམ་པའི་གི་ལམ་དེ་ཐ་ཚིག་བརྟན་པོ་ཟིག་གི་ངང་ནས་སྦྱངས་ན་གྲུབ་འབྲས་ཡག་པ་ཟིག་ལོན་རྒྱུ་རེད་མ་གཏོགས། ད་ཅིག་ཤེས་ཡོན་འདི་ཟེར་ན་རང་རང་གི་དགེ་མཚན་བཤད་གི་འདུག་ན་མཐའ་ཡས་པ་རེད་ར། སྨན་གི་དགེ་མཚན་ཤོད་ད་ད་སྨན་འདྲ་འདྲ་ཟིག་འཇིག་རྟེན་ན་མེད་ནི་འདྲ་ཟིག་རེད། ཡ་དེ་བཞིན་དུ་ད་ནང་བསྟན་གི་དགེ་མཚན་ཤོད་ད་ད་ག་ནང་བཞིན་རེད། རྩོམ་རིག་གི་དགེ་མཚན་ཤོད་ད་དེ་མོ་ཟིག་རེད། ཤེས་ཡོན་ཆི་ཟིག་ཡིན་ན་དགེ་མཚན་སྣ་ཚོགས་བརྗོད་རྒྱུ་ཡོད་ཟིག་དགེ་མཚན་གཅིག་བརྗོད་དུས་ཡ་དེ་འཛིན་དགོས་གི་བསམ། གཅིག་དགེ་མཚན་གཅིག་བརྗོད་དུས་དེ་སྦྱང་དགོས་གི་བསམ་མ་ད་ཅིག་ག་ཡག་པ་ཟིག་མི་ཡོང་ཟིག་ནི་རེད། ད་ཤེས་ཡོན་ཟེར་ན་ཁྱོད་ནང་པའི་ཆོས་གི་ནང་ང་སྦྱངས་ན། ཁྱོད་དེ་ཤེས་ཡོན་སྡེ་ཚན་གཞན་ཟིག་སྦྱངས་ན། ཁྱོད་མྱི་འདི་བརྩོན་འགྲུས་སྡུག་རུས་ཡོད། ཁྱོད་མྱི་འདི་བླང་དོར་དབྱེ་འབྱེད་ཀྱི་ཤེས་རབ་ཐང་གི་ཐ་ཚིག་བརྟན་མཁན་ཟིག་ཡིན་ན་གང་གི་ནང་ནས་གྲུབ་འབྲས་ལོན་ཟིག་ནི། ཁྱོད་ཁྱེར་གི་ཐ་ཚིག་བརྟན་པོ་ཟིག་འདུག་མ་ཐུབ་ན་ཁྱོད་སྦྱང་བྱ་ཟིག་བརྗེས་ནི་གི་ཁྱོད་ཁ་ནང་གཅིག་ག་བླུག་འོང་རྒྱུ་ཟིག་ཁྱོད་ཚོ་མེད་ཟིག་ནི་རེད། དེ་བཞིན་དུ་ཁོར་ཡུག་ཡིན་ན་ཡང་ད་ག་རང་རེད། ད་སོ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 འི་ཐ་ཚིག་བརྟན་པོ་ཡི་སློབ་སྦྱོང་ཡེད་རྒྱུ་མ་གཏོགས། གྲགས་སྐམ་ཨུ་ཅི་རྗེས་སུ་འབྲངས་ན་གཅིག་ཟིག་ན་གཅིག་ཐོན་ནི་རེད་ཟེར་ན་དེ་བཅུག་ཡོན་ཏན་གཅིག་ཟིག་ཐོན་ནི་རེད་ཟེར་ན་ཁོས་དེ་སྦྱང་དགོས་གི་བསམ་མ་དེ་རེད། འགྱུར་ལྡོག་གི་ངང་ནས་སོང་ན་དེ་སློབ་སྦྱོང་གི་ལྟ་བ་དགའ་ཟིག་མ་རེད་ད་གསུངས་ནི་རེད། སྒྲུབ་པ་མཐར་སོན་ཅིག་འདོད་ན་འདུན་མ་སྣ་གཅིག་ལ་གཏོད་ཅིག་ཟེར་ན་དེ་ཆ་ག་གོ་དོན་གཅིག་རེད། ཆོས་གི་སྟེང་ནས་ཉམས་ལེན་ཡིན་ན་སྒྲུབ་པ་མཐར་སོན་པ་ཅིག་འདོད་ན་འདུན་མ་སྣ་ཁ་ཁེར་ཟིག་གཏོད་ཟེར་ན། དེ་བཞིན་དུ་སློབ་སྦྱོང་ཡིན་ན་ཤེས་བྱའི་སྡེ་ཚན་གྲུབ་འབྲས་མཐར་སོན་པ་ཅིག་འདོད་ན་ཤེས་བྱའི་སྡེ་ཚན་རང་རང་གང་ལ་དགའ་ན་མོས་ན་སོ་སོས་གང་བདམས་ཡོད་ན་དེ་གི་ཤེས་བྱའི་སྡེ་ཚན་དེའི་ནང་ནས་གྲུབ་འབྲས་ཨེ་ལོན་དེ་ཟེར་ན། དེ་མ་གཏོགས་མྱི་ཟིག་གི་མི་ཚེ་ཡུན་ཐུང་བ་རེད་ར། དངོས་གནས་དྲང་གནས་གི་མི་ཚེ་ཡུན་ཐུང་བ་རེད། འཛམ་གླིང་གི་ཤེས་བྱའི་རྣམ་གྲངས་མཐའ་མེད་པ་རེད། དེ་གཅིག་གི་ནང་ནས་གྲུབ་འབྲས་དགའ་ཟིག་ལོན་རྒྱུ་སྲིད་པ་དེ་ཡོད་གི་མ། ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཟིག་ལོན་ན་དེ་སྲིད་པ་ཡོད་ནི་མ་རེད། གང་ཡང་མི་འབྱུང་རྒྱུའི་ཐོག་རྒྱག་ནི་རེད་དོ་གསུང་གོ་གི། ད་དེ་གུང་ཐང་རིན་པོ་ཆེའི་སློབ་གཉེར་གྱི་ལྟ་ཚུལ་དེ་རེད་ཨ། བླུན་པོ་ཁྱེར་ན་བཀའ་དྲིན་མ་ཤེས་ཨང་ཟེར་གོ་གི། ཟབ་ཟབ་མན་ངག་ཟེར་གྱི་ཚོར་བ་དང་། ཐོབ་ཐོབ་མང་བོའི་རྣམ་གྲངས་གསོག་བྱེད་ཅིང་། དགྲ་གཉེན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་། ད་འདི་གི་རྩ་བ་དང་ཡལ་ག་ཟེར་གི་འདུག་རྒྱུ་དེ་འུ་ཅག་གི་ནང་ཆོས་སློབ་གཉེར་གི་སློབ་གླིང་། ད་ནང་ཆོས་སློབ་གཉེར་གཙོ་བོར་འཛིན་པའི་དགོན་པའི་ངོས་ནས་བཤད་ནི་རེད་ར། དེའི་ནང་ནས་ད་འདི་གི་རྩ་བ་དང་ཡལ་ག་བཤད་ཁྱེར་ཡོང་དུས་རྩ་བ་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་གཙོ་བོར་གྱུར་པའི་ནང་པའི་ཆོས་རེད་ཟེར་ན། གཞན་པ་ཐམས་ཅད་པོ་སྦྱང་སྦྱང་གཉིས་ཀ་སོ་སོའི་འདིའི་ཐད་ཀྱི་ཤེས་ཡོན་ཡར་རྒྱས་འགྱོ་རྒྱུ་དང་། འདིའི་ཐད་ཀྱི་རྟོགས་པ་གོང་འཕེལ་ར་འགྱོ་རྒྱུ། འདིའི་ཐད་ཀྱི་ཤེས་རབ་ད་ཆི་ཟིག་གོ་ནི་ཇེ་གསལ་ར་འགྱོ་རྒྱུའི་ཆེད་དུ་ཡིན་ཟེར་ནི་རེད། ཡ་དེ་བཞིན་དུ་ཡང་སློབ་གླིང་སྡེ་ཚན་གཞན་ཟིག་ནས་ཟེར། ཡ་དཔེར་ན་རྩོམ་རིག་གི་ཆེད་ལས་ལྟ་བུ་ཡིན་གི། སློབ་ཆེན་ཟིག་གི་ནང་གི་རྩོམ་རིག་གི་ཆེད་ལས་གི་སྡེ་ཚན་ཟིག་འདོན་གི་ཡོད་ན། དེའི་ནང་ཡང་རྩ་བ་དང་ཡལ་ག་དབྱེ་སྟངས་ཡང་གཞན་པ་ཡོད་རྒྱུ་རེད། ཁུར་གི་ཆ་གི་འདམ་པའི་གི་ཆེད་ལས་དེ་རྩ་བ་ཡིན་ནས་ཡང་གཞན་པ་ཐམས་ཅད་པོ་ཡལ་ག་ཡིན་ཟེར་རྒྱུ་རེད་ར། རྩ་བ་དང་ཡལ་ག་ཟེར་རྒྱུ་དེ་ཁོར་ཡུག་རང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 ་གི་སྟེང་བསྟུན་ནས་གསུང་གི་ཡོད་རེད་མ་གཏོགས། རྩ་བའི་ཉིད་ནས་ཤེས་བྱ་ལ་རྩ་བ་དང་ཡལ་ག་གི་དབྱེ་བ་ཡོད་མ་རེད་ད། དེ་རིང་སོང་ཙི་གི་ང་ཚོ་ནང་པའི་ཆོས་སྦྱང་ས་གི་ལྟེ་གནས། ནང་པའི་ཆོས་ལ་སྦྱང་མཁན་གི་ད་ཆི་ཟིག་གོ་ནི་མོས་པ་ཡོད་མཁན་གི་སློབ་གཉེར་བ་ཟིག་གི་ངོས་ནས་མཚོན་ན། ད་སློབ་སྦྱོང་ཡེད་རྒྱུ་དེ་རྩ་བ་ཟེར་རྒྱུ་ཟིག་དང་ཡལ་ག་ཟེར་རྒྱུ་ཟིག་གི་དབྱེ་བ་འབྱེད་གི་ཡོད་ནི་རེད། རྩ་བ་ཟེར་རྒྱུ་དེ་དང་ཡལ་ག་ཟེར་རྒྱུ་གི་དབྱེ་བ་ཆི་ཟིག་རེད་ཟེར་ན། གཙོ་བོ་སོ་སོའི་ཅིག་སྦྱང་བྱ་གཅིག་གི་ཐོག་ཤུགས་སུ་རྒྱབ་རྒྱུ། དེའི་ཟུར་ནང་ནས་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཐོས་པ་བསགས་ན་དངོས་གནས་ཕན་ནི་རེད་ར། འདྲ་མི་འདྲ་གི་ཤེས་བྱའི་ཐོས་པ་དེ་དག་ཐམས་ཅད་པོ་དེ་ཟུར་ནས་ད་འདི་གི་རིག་པ་དེ་ཡར་རྒྱས་ཀྱི་ཆེད་དུ་འཇོག་དགོས་ཟེར་ནི་རེད། ད་འདི་དཔེར་ན་མྱི་གཅིག་གི་སྟེང་ནས་གི་ཅིག་དཔེ་མཚོན་གི་ཐོག་ནས་ཅིག་བཤད་ན། ད་གོང་ས་སྐུ་ཕྲེང་14་པ་ཆེན་པོ་ལྟ་བུ་ཟིག་ག་ཆ་བཞག་ན། དངོས་གནས་དྲང་གནས་གི་ད་ཅིག་བླ་མ་ཆེན་པོ་དང་སྤྲུལ་སྐུ་ཆེན་པོ་གི་མཚན་སྙན་ཙམ་གྱིས་མ་ཡིན་པར་ཟེར་བ། ཁོང་གི་ངེས་པ་དོན་གྱི་ཤེས་རབ་དེ་འཛམ་བུ་གླིང་གི་ད་ཅིག་ཚེ་སྲོག་དང་འདི་ཆེན་པོའི་སྡེ་ཚན་གི་ནང་ཞིབ་འཇུག་བྱེད་མཁན་གི་ད་ཅིག་ཚན་རིག་དང་འདི་ཆེན་པོ་དངོས་ཁམས་གི་མཁས་དབང་ཆེན་པོ་དང་ཁོང་རྣམ་པའི་སྔུན་ནས་ཁོང་གི་ཤེས་རབ་དེ་ད་བསྡུར་རིན་ཡོད་ནི་རེད་ར། ཁོང་གི་བསྡུར་ཞིབ་བརྒྱབ་ནས་ད་དེའི་སྐོར་ནས་བགྲོ་གླེང་ལ་སོགས་པ་མང་བོ་ཚོགས་གི་ཡོད་ནི་རེད། དེ་ཡིན་ན་ད་སྐུ་མདུན་གྱི་ཁོང་རྣམ་པའི་སྔུན་ན་སོང་ནི་ད་གནས་སྟངས་ད་ཆི་ཟིག་གོ་ནི་ཚེ་སྲོག་གི་རང་བཞིན་ལ་སོགས་པ་དངོས་པོའི་ཆོས་ཉིད་ཀྱི་སྟེང་ནས་ཕན་ཚུན་ན་བགྲོ་གླེང་ཡེད་སྤྱད་ཀྱི་ཤེས་རབ་དེ་ནང་པ་སངས་རྒྱས་པའི་དབུ་ཚད་ཀྱི་མཁས་པའི་ལྟ་གྲུབ་ལས་བྱུང་བའི་ཤེས་རབ་དེ་ལ་བརྟེན་ནས་ཁོང་གིས་གསུང་གི་ཡོད་ནི་རེད་ར། དེའི་ཟུར་ནས་ཁོང་གིས་ད་ཤེས་བྱའི་སྡེ་ཚན་འདྲ་མི་འདྲ་གི་ནང་ནས་མཐོང་རྒྱ་མང་བོ་གསོག་གི་ཡོད་རེད། དེ་མཐོང་རྒྱ་དེ་དག་མཐར་ཁོང་རང་ཉིད་ཀྱི་རྩ་བའི་ཤེས་རབ་དེ་འཕེལ་རྒྱས་ཀྱི་རྒྱུའི་ཆེད་དུ་འགྲོ་གི་ནི་རེད། དེའི་ཆེད་ཀྱི་ད་ང་ཚོས་དཔེར་ན་རྡུལ་ཕྲན་གྱི་གོ་གནས་སྟེང་གི་འཇིག་རྟེན་ལྟ་བུ་ཟེར་ན། ད་དེའི་ཚུལ་ནས་ཁོང་གི་ཤེས་རབ་ཀྱི་འཇིག་རྟེན་མཚོན་པའི་ད་དམིགས་བསལ་གྱི་བརྩམས་ཆོས་ཟིག་རེད་བསམ་གི། དེའི་སོང་ཙང་ང་ཅག་མྱི་སུ་དང་སུ་ཡིན་ན། འཛམ་གླིང་ཤེས་བྱའི་སྡེ་ཚན་མཐའ་ཡས་པ་བཟོ་དུས་ནས་སོ་སོའི་ནང་ནས་གཅིག་གི་ནང་ནས་གྲུབ་འབྲས་ཕུན་སུམ་ཚོགས་པ་ཟིག་ལོན་རྒྱུ་སྲིད་པ་ཡོད་ཟེར་ནི་རེད། འདྲ་མི་འདྲ་བོ་དེ་དཀའ་མོ་ཡིན་ནི་རེད། དེའི་སོང་ཙང་གི་ང་ཚོ་རང་ཉིད་ལ་ལྟོས་ནས་ཡོན་ཏན་སྦྱང་བྱ་འདི་ཡང་རྩ་བ་ཟིག་དང་ཡལ་ག་གི་དབྱེ་བ་ཡོད་ཟེར། དགྲ་གཉེན་སྨན་རྩིས་སོགས་ལ་མགོ་འཁོར་ནས་ཟེར། ད་དེ་བཞིན་དུ་ད་རྩིས་དངོས་གཟུགས་གསུམ་ལ་སོགས་པ་གང་ལྟར་ཆི་ཟིག་ཡིན་ན་འདིའི་གནས་སྐབས་འདི་ཡལ་ག་བཞག་ན་ཆོག་ནི་རེད། ད་གཞན་པ་ཆི་ཟིག་ཡིན་ན་རེད། དེ་ད་ལྟ་མི་ཆོག་གཅིག་ག་ལྟ་མི་ཆོག་བཤད་མི་ཆོག་དེ་ཟེར་གི་ཡོད་མ་རེད་ར། ད་མ་གཞི་ནས་དེང་སང་གི་ཡུལ་དུས་རང་དབང་ཅན་རེད། ཆ་ཚང་ཚད་བཀག་ཡིན་ན་བ་ནི་མ་རེད། ད་གང་ཟག་རང་གི་བསམ་བློའི་ནང་རྩ་བ་དང་ཡལ་ག་གི་ལྟ་བ་འདི་ཆགས་ཚུལ་གི་སོ་སོ་གྲུབ་འབྲས་དགའ་ཟིག་ཡོང་སྤྱད་ད་ཕན་ཟེར་ནི་རེད། དེ་ཁྱེད་རྣམ་པ་ཀྱིས་ཧ་གོ་ག་ད་རབ་ཏུ་བྱུང་པ་ཟིག་ཡིན་ན་ནང་པའི་ཆོས་ཀྱི་ལྟ་གྲུབ་དང་ནང་པའི་ཆོས་ཀྱི་མཚན་ཉིད་རིག་པའི་ཐོག་ནས་ཁྱད་ཆོས་ཕུན་སུམ་ཚོགས་པ་ཟིག་ཡོད་རྒྱུ་ད། དེའི་ཟུར་ནས་ཤེས་བྱའི་སྡེ་ཚན་འདྲ་མི་འདྲ་ཆི་ཟིག་གི་སློབ་སྦྱོང་ཡིན་ན། རྩ་བ་དེའི་གི་ཤེས་རབ་དེའི་སྡོང་བོ་དེ་རྩ་ཆི་བླུགས་ནི་དེ་ཡར་རྒྱས་འགྱུར་བྱེད་ཀྱི་ཅི་ན་ལོག་དགོས་དོ་གསུང་གོ། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར། རང་རང་གཞུང་གི་ད་འདི་ཐམས་ཅད་གལ་ཆེན་པོ་ཏག་ཏག་རེད། ད་མ་རན། རང་རང་གཞུང་གི་བརྗོད་བྱ་དགོས་དོན་སོགས། མ་མཐོང་ཕྱག་འགྱེད་ཚིག་འཁྲི་སྐམ་པོ་དང་། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱི། བམ་ཤིང་འདིས་ཀྱང་གདུལ་བྱ་མི་ཆོད་པའི། གོ་རིགས་ཟུང་དུ་འབྲེལ་བར་སྦྱོངས་ཤིག་ཨང་། ད་འདི་ང་ཅག་ཆོས་ར་ནང་འཇོན་ནི་གི་རྩོད་པ་ཡིན་མཁན་གི། ད་གི་ཅིག་གིས་དགོན་པའི་སློབ་གསོ་གི་ནང་ནས་རྩོད་པ་དེ་དགོན་པའི་སློབ་གསོ་གི་གྲུབ་ཆ་གཙོ་བོ་ཟིག་ར། རྩོད་པ་འདི་སློབ་སྦྱོང་ཡེད་ཐབས་གི་ཐབས་ཁྱད་པར་བ་ཟིག་རེད། རྩོད་པ་ཟེར་གི་འདུག་རྒྱུ་དེ་དངོས་གནས་དྲང་གནས་གི་སློབ་སྦྱོང་བྱེད་ཚུལ་གི་ཐབས་ཁྱད་པར་བ་ཟིག་རེད། ཐབས་དགའ་ཟིག་རེད། ཐབས་ཕུན་སུམ་ཚོགས་པ་ཟིག་རེད། རེད་དེ་ཁོ་ཅི་ཙམ་ཐབས་ཕུན་སུམ་ཚོགས་པ་ཡིན་ནའང་ད་དེ་ཟུར་ཟུར་ནས་དེ་ཡང་ཧ་ར་བརྟག་དཔྱད་རྒྱག་དགོས་ས་དང་བསམ་གཞིག་གཏང་དགོས་སའི་གནས་མང་ང་ཡོང་གི། དེ་ཟིག་འདིའི་ཚིགས་བཅད་དེ་འདྲ་ཟེར་ན་ང་ཚོའི་རྩོད་པའི་སློབ་གསོ། རྩོད་པའི་ཐབས་ལ་བརྟེན་ནས་སློབ་སྦྱོང་བྱེད་སྟངས་ཀྱི་ཐད་ནས་འདང་རྒྱག་དགོས་ས་གི་སྣ་ཁ་ཆ་ཟིག་གསུང་གི་ཡོད་གི། གང་རེད་ཟེར་ན་ད་དཔེ་འཇོག་ཁ་ཡིན་ན་འུ་ཅག་གི་ཚད་མ་རྣམ་འགྲེལ་གི་ནང་ལྟ་བུ་ཟིག་ནས་ད་ཅིག་བྱས་མི་རྟག་གི་འབྲེལ་བ་ལྟ་བུ་ཟིག་ན་ཆོག་གི་ཡ། ཡང་ན་འབྲས་རྟགས་འདྲ་འདྲ་མ་དམིགས་གི་རྟགས་འདྲ་འདྲ་འདི་མོའི་སྡེ་ཚན་གཅིག་ག་སློབ་གཉེར་ཡིན་ན། རང་རང་དང་པོ་དེ་གི་བརྗོད་བྱ་ཤེས་དགོས་གི། ད་འབྲས་རྟགས་ཟེར་གི་འདུག་རྒྱུ་དེ་ཟིག་ཆ་བཞག་ན་འབྲས་རྟགས་ཟེར་རྒྱུའི་གཞུང་འདི་ཆི་ཟིག་སྟོན་གི་ཡོད་གི་རེད། ད་ཡིན་ད་མིན་གི་ཧ་གོ་དགོས་གི། ད་མེ་དང་དུ་བ་ཟེར་ནོ་འདི་རང་དཔེ་མཚོན་ཟིག་རེད་ར། མེ་དང་དུ་བ་གཉིས་ཀ་དཔེ་མཚོན་ཟིག་རེད། མེ་དང་དུ་བ་གཉིས་ཀ་གཅིག་སྔར་མེད་ན་གཅིག་ཕྱིས་ནས་རྩ་བ་ཉིད་ནས་མི་འབྱུང་བའི་ཆོས་ཉིད་དེ་ཕྱོགས་མང་ནས་བསམ་བློ་བཏང་ཁྱེར་འོང་དུས། དེ་ཤེས་བྱའི་གནས་ལུགས་ཟིག་ཡིན་པ་ཧ་གོ་སོང་ནི་རེད། ཤེས་བྱ་ཟེར་ན་དངོས་པོའི་རང་བཞིན་ཟིག་ཡིན་པ། དེ་བཞིན་དུ་འདུ་བྱེད་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་གྱི་ངང་ནས་འགྱུར་ལྡོག་འགྲོ་གི་ཡོད་པ་དང་རྒྱུ་རྐྱེན་རྟེན་འབྲེལ་གྱི་ཆོས་ཉིད་ཅན་འགྲོ་གི་ཡོད་པ་དེ། དེ་གི་རང་བཞིན་དུ་སྟོན་འདོད་པ་དེ་དཔལ་ལྡན་ཆོས་ཀྱི་གྲགས་པས་འུ་ཅག་ག་སྟོན་རྒྱུ་བོ་དེ་མེ་དང་དུ་བ་གཉིས་ཀ་ཁོ་ནའི་ཐོག་ཡོད་ནི་མ་རེད་ར། དེ་གི་གཅིག་མེད་པར་གཅིག་ཡོང་མི་ཐུབ་པ། གཅིག་ཚོགས་བཞག་ན་གཅིག་དབང་མེད་དུ་སྐྱེ་བ་འདི་མོ་གི་རྟེན་འབྱུང་ཟིག་གི་ངང་ནས་ཤེས་བྱ་ཐམས་ཅད་གི་འཕྲོ་འདུ་དུ་འགྲོ་གི་ཡོད་པ་དེ་གི་གནས་ལུགས་དེ་དཔལ་ལྡན་ཆོས་གྲགས་སྟོན་གོ་ནི་རེད། ད་གཞུང་གི་བརྗོད་བྱ་དེ་རིགས་ཧ་གོ་དགོས་གི། དེ་སྟོན་པའི་དགོས་པ་ཟེར། ད་ལས་འབྲས་གི་ད་མེ་དུ་རྒྱུ་འབྲས་ཀྱི་འབྲེལ་བ་དེ་སྟོན་པའི་དགོས་པ་ཆི་ཟིག་རེད་ཟེར་ན། ང་ཚོའི་མི་ཚེ་གི་ནང་རྒྱུ་འབྲས་ཀྱི་ལྟ་བ་རྣམ་པར་དག་པ་ཟིག་ཆགས་རྒྱུ། རྒྱུ་འབྲས་ཀྱི་ལྟ་བ་དང་འབྲེལ་བའི་མི་ཚེའི་ལྟ་བ་ཟིག་ཆགས་རྒྱུ། མི་ཚེ་འདི་ན་བྱ་བ་དགའ་ཟིག་ལས་ན་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྒྲུབ་དགོས། དེ་བྱ་བ་ངན་པ་ཟིག་ན་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ཚོགས་གི་ཡོད་པ། དགེ་བ་སྒྲུབ་བསམ་ན་རྒྱུ་རྐྱེན་ལ་བརྟེན་ནས་སྒྲུབ་དགོས། སྡིག་པ་སྒྲུབ་བསམ་ན་རྒྱུ་རྐྱེན་ལ་བརྟེན་ནས་སྒྲུབ་དགོས། སོ་སོ་ཕན་པ་སྒྲུབ་དགོས་ན་ཕན་པ་སྒྲུབ་བྱེད་ཀྱི་རྒྱུ་དང་རྐྱེན་སྒྲུབ་དགོས། ཡོད་ཚད་པོ་དེ་རྒྱུ་རྐྱེན་རྟེན་འབྲེལ་གྱི། ད་ཅིག་འཇིག་རྟེན་འདི་ནས་བྱ་བ་རླབས་པོ་ཆེ་ཟིག་ལས་བསམ་ན་དེ་ལ་དེའི་རྒྱུ་ཟིག་ཡོད་པ་དེ་སྒྲུབ་དགོས་རེད། ཡོན་ཏན་སྦྱང་བསམ་ན་མཁས་པ་བསྐུལ་བསམ་ན་དེ་ཡང་དེའི་རྒྱུ་ཡོད་པ་ལ་སོགས་པའི་གནས་ལུགས་དེ་ཧ་གོ་ནས་གང་ཟག་རང་རང་རྒྱུ་འབྲས་ཀྱི་རྩ་བར་བྱས་མི་ཚེའི་ལྟ་བ་ཟིག་ཆགས་རྒྱུ་བོ་དེ་དཔལ་ལྡན་ཆོས་གྲགས་ཀྱིས་དེ་སྟོན་པའི་དགོས་པ་རེད། བརྗོད་བྱ་ནི་ད་རྒྱུ་འབྲས་ཀྱི་གནས་ལུགས་སྟོན་འདོད་པ་རེད། ད་ང་ཅག་གིས་ད་ལྟའི་རགས་ཙམ་ཟིག་གོ་བ་བླངས་ན། དེའི་དགོས་པ་དང་བརྗོད་བྱ་དེ་ཚོ་ཧ་ལས་པ་གལ་ཆེན་པོ་ཟིག་རེད་ཟེར། དེའི་བརྗོད་བྱ་དང་དགོས་པ་ཅན་པོའི་རིགས་འདི་རྩ་བ་ཉིད་ནས་ཧ་མ་གོ་བ། ད་དེའི་སྟེང་ནས་མེ་དུ་རྒྱུ་འབྲས་ཀྱི་འབྲེལ་བ་དེ་ཚོའི་སྟེང་ནས་ད་ཅིག་ཆི་ཟིག་དགོས་ནི་རེད། ད་ལས་དུ་བ་རྟགས་སུ་སོང་མ་སོང་ལ་སོགས་ཀྱི་སྟེང་ནས་རྟགས་གསལ་བཏང་ཤེས་ན་ཡང་དེ་དགོས་པ་ཙིག་གེ་ཟིག་ཆུང་གི་ཟེར། གཙོ་བོ་ཁུར་གི་བརྗོད་བྱ་དང་དགོས་པ་དང་དེ་ཚོ་ཡིན་དང་མིན་གི་ཧ་གོ་དགོས་རེད། དེའི་ཧ་གོ་བའི་སྟེང་ནས་ད་རིགས་ལམ་གི་བརྡར་ཤ་བཅད་ཚིག་གི་རིགས་ལམ་གི་མཛེས་སྡུག་ངོམ་རྒྱུ་ཡོད་ནི་རེད་ཡ། གཅིག་གི་ཁོ་ཡིན་ཟེར་རྒྱུ་ཟིག་དེ་ཆད་པ་བཅད་མེད་གི་གདུང་མེད་གི་བཤད་མེད་གི་རིགས་པ་ཏག་ཏག་བཏང་བར་ཟིག་མིན་ཟེར་རྒྱུ་ཟིག་གཏུག་བཞག་ནི་རེད། དེ་དངོས་གནས་ངོ་མཚར་ཟིག་མ་རེད་ཆི་ཟིག་རེད་ར། མིན་ཟེར་འདི་ན་ཧ་ལས་པ་སྲ་མོ་ཡིན་ན་བར་ཟིག་ཡིན་ཟེར་མ་བཞག་རྩ་བ་ཉིད་ནས་མ་ཅི་ཟིག་བཅད་བཞག་ནི་རེད། དེ་ནི་རིགས་པ་ཟིག་རེད་ར། དེ་ཡང་ཤེས་རབ་ཟིག་རེད། དེ་དངོས་གནས་མཛེས་སྡུག་ཡོད་ནི་རེད། ཡག་ནི་རེད་ད། དེའི་ཡང་ཁུར་གི་གནད་འདྲ་འདྲ་བོ་ཟིན་རྒྱུ་གལ་ཆེན་པོ་རེད་གསུང་གོ། གནད་མ་ཟིན་ན་རྟགས་གསལ་རྐྱང་བ་ལ་ཡང་དགོས་པ་ཆུང་ངུ་རྟགས་གསལ། རྟགས་གསལ་བཏང་ན་རྟགས་གསལ་གི་ནང་གནད་ཟིན་པའི་སྟེང་ནས་རྟགས་གསལ་བཏང་ཚིག་རེད་ཡ། དེ་གལ་ཆེན་པོ་ཡིན་གསུང་གོ། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱིས་ཟེར། དེ་ནས་ལ་ལ་ཟིག་གི་ད་ཁོ་རྟགས་གསལ་དང་ཚིག་འཕྲི་སྐམ་པོ་ད་ལྟ་ཅན་པོ་ཁྱོན་ནས་མི་དགོས་ཟེར། ཁོས་གོ་བ་རྒྱག་ནི་ཡིན་ཟེར་ར། ཧ་ར་བལྟས་ན་འདྲ་ཆགས་པོ་འདྲ་སྙན་པོ་འདྲ་ཟིག་བཤད་རྒྱུ་ཡོད་ནའང་རྗེས་དཔག་གི་གཏན་ཚིགས་ཀྱི་བསྡུར་དུས་ནས་ག་ས་ག་ནས་དྲག་འདུག་ནི་ཟེར་ནོ་དེ་མི་འགྲིག་གི་གསུངས་ནི་རེད་ར། འདི་ནས་དེད་ན་དེ་ནས་དྲག་འདུག་ནི། གན་ནས་དེད་ན་གན་ནས་དྲག་འདུག་ནི་ཟེར་ན་དེ་ཁོས་རིགས་པས་དཔྱད་མ་བཟོད་པ་རེད། དེ་གོ་བ་དེ་མཐར་ཐུག་སོང་ན་རིགས་པས་གནོད་པ་བབས་བཞག་ན། རིགས་པས་གནོད་པ་བབས་བཞག་ཟེར་དུས་དངོས་པོའི་ཆོས་ལུགས་ཆོས་ཉིད་དང་མ་མཐུན་པ་རེད། རིགས་པ་ཟེར་རྒྱུ་དེ་དངོས་པོའི་ཆོས་ཉིད་དང་གཞི་འཛིན་ནས་བཏང་གི་ཡོད་ནི་རེད་ར། དེ་སོང་ཙི་གི་དེ་གཉིས་ཀ་གོ་རིགས་གཉིས་ཀ་ཟུང་དུ་འབྲེལ་དགོས་གི་དག་གསུང་གོ་ནི་རེད། འདི་ཡིན་ད་མིན་གི་ངེད་ཀྱི་རྩོད་པའི་སློབ་གསོ་གི་ནང་ནས་ངེས་པར་དུ་ད་སེམས་འཛིན་དགོས་རྒྱུ་མན་ངག་གལ་ཆེན་པོ་རེད་བསམ་གི། བརྗོད་བྱའི་དོན་དུ་ཧ་མ་གོ་བ་བཏང་ནས་ཚིག་ཙམ་ད་རྟགས་གསལ་དུ་བཏང་རྒྱུ་འབའ་ཞིག་རྩ་ནས་བསྡད་བསྡད་ན་དེ་མི་འགྲིག་གི་གསུང་གོ། དེ་གི་ད་གོ་བ་རྒྱག་མཁན་ཡིན། ད་ཁོས་ཆི་ཟེར་ན་འགྲེལ་བ་རྒྱག་རྒྱུ་ནས་གོ་བ་རྒྱག་རྒྱུ་ཡིན་ཟེར། དེ་གི་རིགས་ལམ་གི་སྟེང་ནས་སྔ་ཚིག་ད་རིགས་ལམ་ཟེར་རུང་ཚིག་སྔ་མ་དང་ཕྱི་མའི་བར་ད་ཁྱོད་འདི་ཟེར་ཐལ། དེ་ན་འདི་ན་འདི་ཟེར་ནས་ཚིག་སྔ་ཕྱི་གཉིས་ཀའི་བར་གི་མཐུན་མི་མཐུན་གི་སྐད་ཆ་དྲིས། དེ་གི་གཏན་ཚིགས་དང་མང་གི་དྲིས་ཁྱེར་འོང་དུས་ད་ཆི་ཟིག་དགོས་ནི་རེད། རིགས་པས་རྩ་བ་ཉིད་ནས་དཔྱད་མི་བཟོད་པ་མཐར་ཧྥོ་ལངས་རྒྱུའི་ཐོག་རྒྱབ་ཟིག་གི་དེ་གཉིས་ཀ་མི་འགྲིག་གི་གསུང་གོ། གོ་རིགས་བམ་ཤིང་འདིས་ཀྱང་བརྡར་ཤ་མི་ཆོད་པས། གོ་རིགས་ཟུང་དུ་འབྲེལ་བར་སྦྱོངས་ཤིག་ཨང་ཟེར། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞིར་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ་དཔྱོད་པ་ལས། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་པས། རང་ལུགས་གཏད་སོ་ཡོད་པར་གྱིས་ཤིག་ཨང་ཟེར། ད་འདི་གི་ཚིག་འདི་ལྟ་བུ་ཟིག་ཁ་ཡིན་ན། ང་ཅག་གི་སློབ་གྲྭ་གི་སློབ་གསོ་དེ་ཚོའི་ནང་ནས་ཆི་ཟིག་འཇོག་གི་མི་ཤེས་རེད་ཨ། ད་ཁོ་ཚོའི་བསླབ་དེབ་དེ་ཚོ་ཡང་ལྟ་སྟངས་ག་འདྲ་ཟིག་འཛིན་མི་ཤེས་གི། ད་ང་ཅག་དགོན་སྡེ་གི་སློབ་གསོ་གི་ནང་ནས་འདིའི་ཚིག་དེ་ཧ་ལས་པ་གལ་ཆེན་པོ་ཟིག་རེད་བསམ་གི། ང་འདྲ་ཟིག་ན། དེ་གལ་ཆེན་པོ་ཟིག་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔེར་ན་ད་ཁྱོད་ཕར་ཕྱིན་ལྟ་བུ་ཟིག་ཡང་ན་ཚད་མ་ལྟ་བུ་ཟིག་ཐེངས་དང་པོ་བལྟས་ནས་དཀའ་བ། ཐེངས་དང་པོ་བལྟས་ནས་དཀའ། དཔེར་ན་ཕར་ཕྱིན་ལྟ་བུ་ཟིག་ཡིན་ན། ད་ཅིག་ཕར་ཕྱིན་གི་བརྗོད་བྱ་དེ་ཚོ་དངོས་གནས་དྲང་བདེན་གི་ང་ཚོ་ལ་ ད་ལྟའི་མྱོང་བ་དང་ཚོར་བ་དང་ཆི་ཟིག་ཡིན་ན་རྒྱུས་མེད་ནི་ཤ་སྟག་རེད་ར། ད་ཅིག་ལམ་ཤེས་གཞི་ཤེས་རྣམ་མཁྱེན་དེ་མོ་དེ་ཚོ་ང་ཚོ་ན་རྩ་བ་ཉིད་ནས་རྒྱུས་མེད་པའི་ཤེས་བྱའི་སྡེ་ཚན་ཏག་ཏག་ད་རྩ་བ་ཉིད་ནས་རྒྱུས་མེད་པའི་ཤེས་བྱའི་སྡེ་ཚན་ཏག་ཏག་ཞིབ་འཇུག་ཡེད་དགོས་དུས། དང་པོ་དེའི་ཐད་ནས་ཞིབ་འཇུག་གི་གྲུབ་འབྲས་ཡོད་ནི་མཁས་པ་གཅིག་གི་གསུང་བ་ཆག་མི་འཇོག་ཐབས་མེད་རེད། དེའི་ཕྱིར་འོང་དུས་དང་པོ་དཔེ་འཇོག་ན་ཕར་ཕྱིན་ལྟ་བུ་ཟིག་ན་ད་རྗེ་བཙུན་པའི་ཡིག་ཆའི་སྤྱི་དོན་ལྟ་བུ་ཟིག་གཞིར་བཟུང་ནས་ངེས་པར་བྱས། དེའི་ནང་གི་མཚན་ཉིད་དབྱེ་བ་ལ་སོགས་ངེས་པར་བྱས་ནས་དེ་གཞིར་བཟུང་། དེ་གཞིར་བཟུང་ནས་ནམ་རྒྱུན་སོ་སོའི་ལྟ་བ་འདི་རང་ལུགས་དེ་ཐོག་བཟུང་། དེ་ནས་ད་དེ་དང་སྦྱར་ནས་ད་ཧར་ཚུར་གི་དཔེ་ཆ་འདྲ་མི་འདྲ་འདི་རིགས་སྦྱར་ནས་ད་དེ་རིགས་ནི་ཡར་རྒྱས་གཏང་རྒྱུ་ཟིག་རེད་གསུང་གོ། དེ་མ་བྱས་པར་དང་པོ་ཉིད་ནས་ཡིག་ཆ་ཁུར་ཟིག་ག་གཞི་མི་འཛིན་ཟེར་ནས་ད་ཡར་ར་བལྟས་མར་ར་བལྟས་ན་དཔེ་མང་ཀློག་ན་ཤེས་རབ་འཆལ་བའི་རྒྱུ་ཟེར་ནོ་མ་གཏོགས་མཐར་རང་ལུགས་རྩ་བ་ཉིད་ནས་གཏད་སོ་མེད་པ་ཟིག་ག་ལོག་འགྱོ་ནི་རེད་ད་གསུང་གོ། དང་པོ་དེའི་གནས་སྐབས་རང་ལུགས་གཏད་སོ་ཡོད་པ་ཟེར་ན་མཁས་པ་གཅིག་གི་གསུང་གི་རྗེས་སུ་འབྲངས་ནས་དེ་གཞིར་བཟུང་བཞག་ཟིག་གི། དེ་ནས་དངོས་གནས་དྲང་གནས་ཀྱི་དཔྱད་པ་མང་ང་བརྒྱབ་ནས་སྐབས་ད་སོ་སོ་དེའི་ཐད་ཀྱི་ཤེས་ཡོན་གྱི་རྨང་གཞི་ངེས་ཅན་ཆགས། ད་རིགས་ལམ་ངེས་ཅན་ཆགས་ནས་གནས་སྐབས་ད་སོ་སོ་ཐུན་མོང་མ་ཡིན་པའི་གོ་ཚུལ་ཡོང་སྲིད་ཀི་ར། དེའི་གནས་སྐབས་སྔར་གྱི་ཡིག་ཆ་དང་སྔར་གྱི་བསླབ་དེབ་དེ་མ་མཐུན་ན་ཡང་དེ་གནད་འགག་ཡོད་ནི་མ་རེད་ར། དེ་སྔོན་གྱི་ཤིང་རྟ་ཆེན་པོ་མཁས་པ་དེ་དག་ཐམས་ཅད་ད་སོ་སོ་ཐུན་མོང་མ་ཡིན་པའི་ཤེས་རབ་གྲུབ་ནས་ཡོང་ནི་རེད། རེད་དེ་ད་སྐུལ་ཚིག་ངེས་ཅན་ཟིག་དང་གོམ་པ་ངེས་ཅན་ཟིག་དེ་རིགས་བརྒྱུད་ནས་འཇོག་དགོས་གི་བསམ་གི། དང་པོ་ཟིག་ནས་ཁོའི་རང་ཚུགས་ཀྱི་ཤེས་རབ་ཁོ་གཅིག་ཐུན་མོང་མ་ཡིན་པ་ཟིག་ཡོད་ཟེར་ནས་སྔར་གྱི་མཁས་པའི་གསུང་དེ་རྩ་བ་ཉིད་ནས་ཆག་མི་འཇོག་ག། ད་ཕར་ཕྱིན་གསར་ལྟ་གི་གནས་སྐབས་ནས་ཕར་ཕྱིན་ན་ཁོའི་རང་ལུགས་ཟིག་འཇོག་ནི་ཡིན་ཟེར་ན། དེ་རང་ལུགས་ཟིག་ཁྱོན་ནས་ཆག་ག་ཉན་ནི་མ་རེད་ད་གསུང་གི། རང་ལུགས་གཏད་སོ་ཡོད་པར་ཅི་ཞིག་ཨང་ཟེར་ནི་རེད། ད་རང་ལུགས་གཏད་སོ་ཡོད་ནི་ཆི་ཟེར་ནི་རེད། ད་དེ་ཚིག་ཟིན་ནི་མང་ཟིག་མེད་གི་གསུང་གོ་ནི་རེད་ར། དེ་གི་འདི་ང་ཅི་དགོན་སྡེའི་སློབ་གསོ་གི་ནང་ནས་ཡིན་དང་མིན་གི་ཡི་གེ་གཞུང་ཁུར་མ་ཟིག་ངེས་རྒྱུ་དེ་གལ་ཆེན་པོ་ཟིག་རེད་བསམ་གི། གཞུང་ཁུར་ཟིག་ངས་གཞུང་ཁུར་ཟིག་གཞིར་བཟུང་། དེའི་སྟེང་ནས་གོ་བ་བཙལ། དེའི་ཐོག་རིག་པ་མང་གི་དཔྱད་བསྡུར་ཡིན་ན་ད་སྔར་གི་གཞི་འཛིན་གྱི་གཞུང་དེ་ཡང་དངོས་གནས་དྲང་གནས་གི་སོ་སོའི་རིགས་ལམ་གི་ཐོག་ནས་མ་འགྲིག་པ་མཐོང་ཡས་གནས་སྐབས་དེ་སོ་སོ་དེ་ཁས་མ་བླངས། ཁས་ལེན་སོང་ན་དེ་ཐོབ་ཐང་ཡོད་ནི་རེད། ད་དངོས་གནས་དྲང་གནས་ཐོབ་ཐང་ཡོད་ནི་རེད། ཧ་ལས་ནི་མ་ང་ཅི་སངས་རྒྱས་ཀྱི་ཆོས་ཟེར་རྒྱུ་དེ་ལུང་དང་རིགས་པ་གཉིས་ཀྱི་ནང་ནས་མཐར་རིགས་པ་གཙོ་བོ་བྱེད་མཁན་གི་འདི་འདྲའི་གི་རིགས་པའི་གཞུང་ལུགས་ཟིག་རེད། རེད་དེ་ད་དང་པོའི་གནས་སྐབས་ལ་ཡིན་དང་མིན་གི་གཞུང་རེ་རེ་གཞི་འཛིན་རྒྱུ་དེ་གལ་ཆེན་པོ་རེད་ད་གསུང་གོ་གི། དཔེ་ཆ་ཟིག་བལྟས་ན་སྤྱི་དོན་འཛིན་འདྲ་འདྲ་དེ་མོ་ཟིག་གི་སྟེང་ནས་གཞིར་བཟུང་བསྡད་ནི་ད་ངེས་སྐབས་ཅིག་དེ་ནས་ཧར་ཚུར་ར་བལྟས་ཙི་གི་དེ་དཔེ་ཆ་དེ་སི་ར་མདོ་རིག་ནས་ཡོད་ཀ། ཁུར་གི་སེམས་ཟིག་ག་སི་ར་ཅ་ལག་སུ་ཐང་སི་ར་མར་ཧབ་ན་ཧབ་ས་ཡོད་ནི། ཤིང་དེ་སོ་རི་གི་མགོ་ནས་ཐུག་ནི་མར་མར་ཧང་ན་མུ་གི་གཞུང་བ་འབབ་ས་ཡོད་ནི་ཡོད་ཀ། ཐམས་ཅད་པོ་གཞུང་གཅིག་གི་ཐོག་འབབ་ནི་དེ་མོ་ཟིག་ཡོང་གི་ད་གསུང་གོ་གི། དེ་གི་ཅིག་གི་ཡིན་དང་མིན་གི་ཐུགས་བསམ་བཞེས་དགོས་རྒྱུ་ཟིག་རེད། དེ་ནས་བཤད་པའི་ངེས་པ་ལམ་ཙམ་རྙེད་ན་ཡང་། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་། འགྲིག་འགྲིག་མང་བོའི་རྣམ་རྟོག་རྒྱ་སྐྱེད་པའི། བཤད་པ་མ་ཐར་གཞུང་ལ་འཁྲིལ་བཞིན་དུ། རྒྱས་བསྡུས་འཚམ་པའི་བཤད་ཚུལ་ཅི་ཞིག་ཨང་གསུང་གོ། ད་འདི། ད་ཆི་ཟིག་རེད་ཟེར་ན། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཡང་ཟེར་ནས་འདིའི་ནང་གི་ཚིག་འདི་ཧ་ལས་པའི་ལེགས་བཤད་ཆེན་པོ་རེད་བསམ་གི། འདི་གི་ལེགས་བཤད་འདི་དངོས་གནས་དྲང་གནས་ང་ཚོ་རབ་བྱུང་པ་ཙམ་མ་ཟད། འཛམ་གླིང་གི་ཤེས་ཡོན་གི་ཆི་ཟིག་དགོས་ནི་རེད་གོ། འཕེལ་ཕྱོགས་མཚོན་བྱེད་གི་འདི་མོ་གི་ཚིག་ཟིག་རེད་བསམ་གི། ང་ལྟ་བུ་ཟིག་ཡིན་ཁ་ན་སོ་སོའི་མི་ཚེ་གི་ནང་ནས་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཡང་ཟེར་གི་འདུག་རྒྱུ་དེ་ཧ་ལས་པའི་ལེགས་བཤད་ཟིག་རྩ་ཆེན་པོ་ཟིག་བརྩི་གི་ཡོད། དེ་ཆི་ཟིག་གིས་བརྩི་གི་ཡོད་ཟེར་ན། མྱི་ཟེར་གི་འདུག་རྒྱུ་དེ། ད་ལོ་ཙི་གེ་ཟིག་ཆུང་ནས་ནི་ཀ་སློབ་སྦྱོང་འདྲ་ཕྲན་ཚེགས་ཕྲན་ཚེགས་ཡིན་ན། དེ་གི་ཤེས་བྱ་ཕྲན་བུ་ཟིག་སྦྱང་བ་ལ་བརྟེན་ནས་ང་རྒྱལ་གི་རིགས་འདྲ་མི་འདྲ་སྐྱེ་ནི་རེད་ར། ང་འདྲ་ཟིག་ན་དེ་མོ་གི་མྱོང་བ་མང་བ་བརྒྱུད་ནས་ཡོང་ནི་རེད། ད་ཅིག་གི་དེ་མོ་ཡིན་དུས་ད་ཅིག་ཟིག་རེད་མིག་ཟིག་མ་རེད་ཟེར་ན་ཐག་གཅོད་རྒྱུ་དགའ་རྒྱུ་དེ། ལོ་ཆུང་དུས་གི་གནས་སྐབས་ཀྱི་ཁྱད་ཆོས་ཟིག་རེད། ད་ཅིག་བྱས་ན་དེ་ཁྱད་ཆོས་ཟིག་ཡིན་རྒྱུ་རེད། ད་དེ་བཅོས་ཐབས་ཡོད་རྒྱུ་མ་རེད་ད། ཡིན་ན་ཡང་དངོས་གནས་དྲང་གནས་དེ་སོང་ན། ཤེས་བྱའི་གནས་ཟེར་གི་འདུག་རྒྱུ་དེ་ཐག་གཅོད་རྒྱུ་དེ་སྔ་མི་ཉན་གི་ད་གསུང་གོ་གི་ད། ཤེས་བྱའི་གནས་ཟེར་རྒྱུ་དེ་ཐག་གཅོད་རྒྱུ་སྔ་མི་ཉན་ཟེར་ནོ་གི་དོན་དག་སྣ་ཁ་གཉིས་མཚོན་གོ་ནི་རེད། གཅིག་གི་ཆི་ཟིག་རེད་ཟེར་ན། ད་ལྟའི་ང་ཚོའི་བློ་རིག་པ་འདི་ཚད་དང་བཅས་པ་ཟིག་ཡིན་ཟེར་ན། འདིའི་ནུས་པ་འདི། འདིའི་ད་འདོམས་སུ་དང་ཆེན་པོ་གཞར་དགོས་ཟེར་ན་འདིའི་ཆེ་ཟིག་གཞར་མི་ཐུབ་ཟེར་ནི་རེད། གཉིས་ནས་ཤེས་བྱ་ཟེར་གི་འདུག་རྒྱུ་དེ་རྒྱ་ཆེ་བ་གཏིང་ཟབ་པ་ཧ་ར་བསྐྱར་གི་བསྐྱར་གི་གཏིང་དཔག་དཀའ་བ་ཟིག་ཡིན་ད་གསུངས་ནི་རེད། ཤེས་བྱ་ཟེར་ན་ནི་མཐའ་མེད་པ་ཟིག་ཡིན་ཟེར་ནི། ད་ལྟའི་བློ་རིག་པ་འདི་ཙམ་གི་མཐའ་ཡས་ཤེས་བྱའི་རྒྱ་མཚོ་ཆེན་པོ་ད་འདོམས་མ་འཇལ་འཇོག་དགོས་ཟེར་གི་དེ་ཙི་གེ་ཟིག་ཧམ་པ་རེད་ད་གསུང་གོ་གི། དེ་ཡི་ཙི་གེ་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཡང་ཟེར་ནི་གི་ཆོས་ཚུལ་འདི་གི་ཆོས་འདི་བྱང་ཆུབ་བྱེད་སྟངས་དང་མཎྜལ་འབུལ་ཚུལ་དག་གསུང་གི་ཡོད་མ་རེད་ར། སྐབས་འདི་གི་ཆོས་དེ་ཤེས་བྱ་མཐའ་དག་གསུང་གོ་ནི། དེ་གི་ཤེས་བྱ་མཐའ་དག་གི་དོན་དང་འབྲེལ་བ་རང་བཞིན་བྱེད་ལས་རྣམ་གྲངས་ལ་སོགས་པ་མཐའ་ཡས་པ་ཡིན་དུས། ད་ཅིག་ད་ཅིག་ཅིག་ཅིག་ཟིག་རེད། མིག་མིག་མིག་ཟིག་མ་རེད་ཟེར་ན་ཐག་གཅོད་རྒྱུ་དེ་སྔ་མི་ཉན་གི། ཡིན་དང་མིན་གི་ཡང་དང་ཡང་དུ་བསམ་བློ་བཏང་ན་ཤེས་བྱའི་གནས་དེ་སྐྲག་འཇིགས་ཡོད། ཤེས་བྱའི་གནས་དེ་བརྩི་བཀུར་ཡོད། དེ་གི་ཤེས་བྱའི་གནས་དེ་ཞེད་སྣང་ཡོད་པའི་ཐོག་ནས་ཤེས་བྱའི་གནས་དེ་ད་ཤེས་རབ་ཀྱི་ཧ་ར་གདོང་བསྟན་ན། ཤེས་རབ་དང་ཤེས་བྱ་གཉིས་ཀ་ཐག་ཇེ་ཉེ་ཇེ་ཉེ་འགྱོ། ཤེས་བྱའི་གནས་དེ་གཏིང་ཟབ་པོ་ཟིག་ཡིན་པ་ཁས་མི་ལེན། ཧ་མི་གོ། དེ་བརྩི་འཇོག་མི་ཡིན། མཐོང་ཆེན་མེད། དེ་ལ་ཞེད་སྣང་མེད་པ་སོ་སོའི་ཤེས་རབ་ཀྱི་ད་ག་ཟིག་ཐག་བཅད་ན་ཤེས་རབ་དང་ཤེས་བྱ་གཉིས་ཀ་བར་ཐག་ཇེ་རིང་ཇེ་རིང་འགྱོ་རྒྱུ་ཡིན་ད་གསུང་གོ་གི། དེ་རིང་གསུང་དུས་ཆི་ཟིག་གསུང་གོ་ནི་རེད་ཟེར་ན། ད་ང་ཚོས་དཔེར་ན་དངོས་གནས་ཚེ་སྲོག་ཟེར་རྒྱུ་དེ་ཡང་ན་རང་ཉིད། རང་ཉིད་དེ་ཆི་ཟིག་རེད་ཟེར་ནོ་དྲིས་ལན་དེ་ཁུར་རོ། ང་ཚོའི་མི་ཚེ་འདི་ནང་རྒྱུ་མཚན་གྱི་སྒོ་ནས་ཐག་ཆོད་པ་ཟིག་རྙེད་ན་ཐང་མི་ཆེན་མི་རྙེད་ན་ཐང་རེད། བར་ད་བར་ཟིག་ནས་ཡིད་ཆེས་ན་འདྲ་ཡེད་རྒྱུ། ད་ཅིག་དཔང་རྟགས་ན་འདྲ་ལྟ་རྒྱུ་མ་གཏོགས། རང་ཉིད་ད་དངོས་གནས་དྲང་གནས་ཀྱི་འདི་མོ་གི་ངོ་མཚར་བ། ད་ཅིག་སྨྲ་ཤེས་པ། དོན་གོ་བ། ད་དེ་གི་རྟེན་འབྲེལ་ཟིག་སྣ་ཚོགས་པ་ཟིག་བསྒྲིགས་བསྡད་པའི་འཕྲུལ་འཁོར་ཟིག་ལྟ་བུ་ཟིག་རེད། གང་ཟག་ཟེར་ན། འདི་ཁུར་མ་བོ་ཆི་ཟིག་རེད་ཟེར་ན། དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གཏིང་དཔག་དཀའ་བ་ཟིག་ཡིན་ཟེར་ན། འདིའི་རང་བཞིན་དེ་འགྲེལ་བ་ཟིག་གི་དཔྱིས་ཕྱིན་པ་ཟིག་རྒྱག་དགོས་དུས། ཤེས་བྱའི་སྡེ་ཚན་མང་ང་ཟིག་གི་རྣམ་གྲངས་བསྒྲིགས་བསྡད་འདི་འགྲེལ་བ་ཟིག་མ་བརྒྱབ་རང་ཉིད་ད་གོ་བ་མི་ལོན་ཟེར། དེ་རེད་སོང་ན་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཡང་ཟེར། མ་གཞི་ད་ཡོངས་ཁྱབ་རིན་ཐང་གི་ཐོག་ནས་རང་དབང་དང་ཐོབ་ཐང་དང་གཏམ་བརྗོད་ཀྱི་རང་དབང་དེའི་ཐོག་ནས་བཤད་སོང་ཙི་གི་དེ། ཆི་ཟིག་ཡིན་ན་ད་སྐྱེ་བ་སྔ་ཕྱི་ཡོད་ཟེར་ན་ཆོག་གི། ཡ་མེད་ཟེར་ན་ཆོག་གི། ལྷ་ཡོད་ཟེར་ན་ཆོག་གི། མེད་ཟེར་ན་ཆོག་གི། ཆི་ཟིག་ཡིན་ན་གཏམ་བརྗོད་རང་དབང་རེད་ར། རེད་དེ་ངོ་བོའི་གནས་ལུགས་རང་དབང་གིས་ཐག་ཆོད་ནི་མ་རེད། ངོ་བོའི་གནས་ལུགས་ཤེས་རབ་ཀྱིས་ཐག་བཅད་རྒྱུ་རེད་ཟེར་ནི་རེད། དེ་གི་ད་རང་དབང་རེད། དངོས་གནས་དྲང་གནས་རེད། ད་ཁོས་སྟོང་ཉིད་ཁས་མི་ལེན་གི་བཙོན་ཁང་ནང་བསྡད་དགོས་གི་ཟེར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད་ར། ནང་པ་སངས་རྒྱས་ཆོས་དེ་ཡང་དག་པ་ཟིག་ཡིན་པར་ཁས་མི་ལེན་གི་ཅིག་རྡུང་དགོས་གི་བསད་དགོས་གི་ཟེར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད། འགྲིག་ནི་མ་རེད། རང་དབང་རེད་དེ། ཁོའི་རང་དབང་ཡིན་པའི་གི་རང་དབང་གི་ཐོབ་ཐང་བེད་སྤྱོད་བཏང་ནས་ཚིག་གཅིག་སྨྲས་པ་ཙམ་གྱིས་ངོ་བོའི་གནས་ལུགས་ཐག་ཆོད་ནི་མ་རེད་ཟེར་ན། ངོ་བོའི་གནས་ལུགས་དེ་གཏིང་ཟབ་པོ་ཟིག་རེད། ད་ཤེས་རབ་ཀྱི་དཀའ་ལས་བརྡར་ཤ་གཅོད་དགོས་ནི་རེད་ད་ཟེར་ནི་རེད། དེ་གི་ཅིག་གཏམ་བརྗོད་རང་དབང་རང་དབང་ཟེར་གི་འདུག་རྒྱུ་དེ་ཡང་སོ་སོའི་བསམ་བློ་དང་སོ་སོའི་ཤེས་རབ་དེ་སོ་སོའི་འགན་ཟིག་འཁུར་ཡོང་ངེས་ནས་བཤད་དགོས་རྒྱུ་ཟིག་ཕལ་ཆེར་ཡིན་རྒྱུ་རེད་ར། དེ་གི་རང་དབང་ཡིན་ན་དེ་ལས་ན་འགྲིག་གི་ཆ་བ་ཡང་ཡོད་ནི་མ་རེད་རེད། སྤྱིར་བཏང་རང་དབང་མང་གཙོ་ཟེར་རྒྱུ་དེ་འཛམ་གླིང་ང་ཡོངས་སུ་ཁྱབ་པའི་གི་ལྟ་བ་ཟིག་ཡིན་དུས་དེ་བོད་ཁ་བ་གངས་ཅན་གི་དང་ལེན་བྱེད་ད་བྱེད་ར། ང་ཆ་ཟིག་ན་མ་འོངས་པ་ན་དངོས་གནས་དྲང་གནས་གུ་ཡངས་པོ་ཟིག་གི་ངང་ནས་བོད་ཟེར་རྒྱུ་བོ་དེ་ཚོགས་སྤྱི་ཆེན་པོ་ཟིག་རེད། ནང་དད་པ་ཡོད་མཁན་ཡོད་རྒྱུ་རེད། མེད་མཁན་ཡོད་རྒྱུ་རེད། ཁོ་ཚོས་ཆི་ཟིག་སྨྲས་ན་ཆི་ཟིག་དགག་ན་དེ་གུ་ཡངས་པོ་ཡེ་བཞག་ནི་ད་སོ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 འི་ས་ནས་རང་གི་ཤེས་རིག་དེ་ཡག་པ་བཟུང་ཙི་གི་དེ་དགྲ་འཛིན་དགོས་ཅིག་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་ནི་མ་རེད། རེད་དེ་ད་རང་དབང་ཡིན་ཡིན་གཉིས་ཀ་ལས་ན་འགྲིག་གི་ཆ་ཡོད་ནི་མ་རེད་ཟེར་ན། དཔེར་ན་ཟེར་དགོས་ར། སོ་སོའི་ཕ་མ་སོ་སོ་གཅེས་སྐྱོང་བྱེད་མཁན་བརྩི་བཀུར་སོ་སོ་གཅེས་ནི་ཆུང་དུས་ནས་གཉོར་མཁན་གི་ཕ་མ་དེ་དེ་རིང་ནས་ཁ་འབོག་བྱེད་ཆག་ན་རང་དབང་རེད་ཡ། ཨ་མ་ཁ་གཏམ་མེད་གི་ཟེར་སུ་བཟུང་བཞག་གི། རང་དབང་རེད་དེ་རང་དབང་ལ་འགལ་ཡོད་མ་རེད་དེ་ཀུན་སྤྱོད་ལ་འགལ་བསྡད་ནི་རེད་ད། མི་ཆོས་ལ་འགལ་བསྡད་ནི་རེད་ར། དེ་རེད་སོང་ཟིག་གི་རང་དབང་གི་ཐོབ་ཐང་བེད་སྤྱོད་དཔེ་འཇོག་ཁ་ཡིན་ན་ང་ཅག་གིས་ཆོས་ཉིད་ཀྱི་འགན་འཁྲི་འདྲ་ཟིག་གི་སྟེང་ནས་བོད་ཀྱི་སྐད་ཡིག་གི་ཆེད་བདག་པོ་ཡིས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཟེར་གོ་ནི་རེད་མ་གཏོགས། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་དེ་རིང་ནས་གི་ཅིག་རྒྱ་སྐད་ཏག་ཏག་བཤད་གཅིག་གི་གཅིག་གི་རྒྱ་སྐད་འབའ་ཟིག་བཤད་ན་རང་དབང་འགལ་ཡོད་མ་རེད། དངོས་གནས་འགལ་ཡོད་མ། དེ་གི་ལ་ལ་ཟིག་གི་ནུབ་ཕྱོགས་ཀྱི་ཡོངས་ཁྱབ་རིན་ཐང་གི་མི་རིགས་ཀྱི་གནད་དོན་ཐག་མི་ཆོད་ཟེར་རྒྱུའི་ལྟ་བ་དེ་ནས་འདོན་ཡོང་གོ་ནི་རེད། དེ་རེད་སོང་ན་རང་དབང་དང་འགལ་ཡོད་མ་རེད་དེ་རང་དབང་ཡིན་ཚད་སྒྲུབ་རྒྱུ་ཡིན་མིན་ཐེ་ཚོམ་རེད་ཟེར་ནི་རེད། དེ་སོང་ཟིག་གི་གཏམ་བརྗོད་རང་དབང་ཟེར་རྒྱུ་དེ་གི་རང་དབང་དེ་བེད་སྤྱོད་བཏང་མཁན་གི་མྱི་དེས་སོ་སོའི་སྐད་ཆ་དེ་སོ་སོའི་འགན་ཟིག་ཁུར། སོ་སོའི་བསམ་བློ་དེ་སོ་སོའི་འགན་ཟིག་ཁུར་ནི་སོ་སོའི་རང་དབང་དེ་བེད་སྤྱོད་བཏང་དགོས་རེད། ད་དེ་རང་དབང་རེད་ཟེར་ནོ་ཙམ་གོ་རང་དབང་ཡིན་ཚད་སྒྲུབ་ནི་སོང་ན་ཀུན་སྤྱོད་དང་མི་ཆོས་འགལ་རྒྱུ་ཟིག་གི་མང་ཟིག་ཡང་རང་བཞིན་རང་བཞིན་གི་ཐོན་ཡོང་ནི་རེད། དེ་རེད། དེ་སོང་ཟིག་གི་ད། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཟེར་ནོ། ཤེས་བྱའི་གནས་དེ་དཔྱད་པ་རྒྱག་རྒྱུ་དེ་རང་དབང་གི་ཐོབ་ཐང་བེད་སྤྱོད་བཏང་ནས་བཤད་རྒྱུ་ཟིག་མ་རེད། ཤེས་རབ་རྩ་བར་བྱས་བཏང་ནས་ཤེས་བྱའི་གནས་ལུགས་དཔྱད་པ་བརྒྱབ་ན་ཤེས་བྱའི་གནས་ལུགས་ཀྱི་སྔུན་ན་ཐོན་འདུག་ཟེར་ནི་རེད་གོ། དེ་མིན་ན་ད་ཁྲིམས་དང་དེ་ཆེན་པོའི་སྔུན་ནས་ན་མྱི་ཐམས་ཅད་འདྲ་མཉམ་རེད། མྱི་ཐམས་ཅད་ཀྱི་རྩིས་ཐང་འདྲ་མཉམ་རེད། ཐོབ་ཐང་འདྲ་མཉམ་རེད་དེ། ཤེས་བྱའི་གནས་ལུགས་དཔྱད་བརྗོད་ཀྱི་སྔུན་ན་མྱི་ཐམས་ཅད་འདྲ་མཉམ་ཡིན་ན་ཡང་འདྲ་འདྲ་ཡིན་ནི་མ་རེད་ར། མི་ཚེ་གང་ཤེས་རབ། མི་ཚེ་ཐུ་བ་ལ་བསྐྱལ་རིའི་ཤེས་རབ་ཅན་གྱི་སྐྱེས་བུ་ཟིག་དང་ཀ་ཁ་གཡག་འདྲ་ཟིག་མི་ཤེས་ནི་ཟིག་གི་ཤེས་བྱའི་གནས་དཔྱད་པ་བརྒྱབ་ན། ཐོབ་ཐང་འདྲ་མཉམ་ཡིན་ན་ཐང་དང་གཉིས་ཀའི་ཤེས་རབ་ཀྱི་ཟབ་ཚད་དང་དཔྱད་པ་བརྒྱབ་རྩ་བ་ཉིད་ནས་འདྲ་འདྲ་ཡིན་ནི་མ་རེད། ད་དངོས་ཡོད་གནས་ཚུལ་རེད་ཟེར། དངོས་ཡོད་གནས་ཚུལ་ང་ཚོས་ཁས་ལེན་དགོས་རེད། དེ་གི་ཆི་ཟིག་གསུང་དགོས་ནི་ཟེར་ན། དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཟེར་ན། མཚམས་མཚམས་མ་བསམ་བློ་བཏང་ཕྱོགས་རེད་གི། ད་ལྟ་དངོས་གནས་མ་རེད་ཡ། དེ་རེད། ད་ལྟ་མིན་པ་ལ་ཁོས་རྒྱུ་མཚན་གསལ་བོ་རྙེད་གི་བསམ་ན་མཚམས་མཚམས་མ་བསམ་བློ་དེ་མི་སྐྱེ་རྒྱུ་རེད་ཟེར་ནི་རེད། རེད་དེ་མཚམས་མཚམས་མ་སོ་སོའི་བསམ་བློ་གི་ནང་ནས་ཅིག་སོ་སོ་ཐག་ཆོད་སོང་སྙམ་པའི་བསམ་བློ་དེ་མྱི་ཀུན་པོས་ཁས་ལེན་དགོས་ཀྱི་ཚད་ཤིང་ལྟ་བུའི་ཤེས་བྱའི་གི་སྡོམ་ཚིག་ཟིག་ཡིན་མ་བསམ་ད་གསུང་དགོས་ནི་རེད། དེ་ཁག་པོ་ཡིན་ཟེར་ནི་རེད། དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུངས་ནི་རེད་ཟེར་ན། ཕྱིའི་དུས་ནས་རྒས་ཤིང་འཁོགས་པའི་བར། སེམས་ཀྱི་འཁྱེར་སོ་ཇི་ཙམ་རྒྱས་གྱུར་པ། ཆི་ཟེར་ནི་རེད་གོ། ད་དེའི་བར་གྱི་ཚིག་ཐུབ་བློ་མི་ཡོང་གི། ད་ད་ལྟའི་འཆར་སྒོ་འདི་ལ་ཡིད་བརྟན་ཅི་ཟེར་ནི་རེད། ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་ ད་ལྟའི་བསམ་བློ་འདི་གི་ནུས་པ་འདི་ཚད་དང་བཅས་པ་ཟིག་ཡིན་ཟེར། དོ་ཚིགས་མ་རེད་བསམ་ནོ་སོང་འདི་རེད་བསམ་ནི་འདྲ་འདྲ། ཡང་དོ་ཚིགས་ཟིག་རེད་བསམ་ནོ་དེ་སོང་མ་རེད་བསམ་ནི་འདྲ་འདྲ། མྱི་གི་བསམ་བློ་འདི་དངོས་གནས་དྲང་ནས་འདི་རིགས་འགྱུར་ནི་འགྱོ་གི་འདུག་ཅི་ཟེར་རེད་མ་གཏོགས། ཐག་གཅིག་ཆོད་སོང་ན་དེ་ཐོག་ནས་འགྱུར་ར་མི་ཉན་རྡོ་འདུག་འདུག་ན་བ་ཅི་ཟིག་མ་རེད་ཟེར་ན། དེ་ཆི་ཟིག་མཚོན་གོ་ནི་རེད་ཟེར་ན། ང་ཚོའི་བློ་ཁོ་རང་མ་གཞི་ནས་དེ་འདྲའི་གི་ནུས་པ་དེ་ཚད་དང་བཅས་པ་ཟིག་ཡིན་པ་དེ་མཚོན་གོ་ནི་རེད་ལ། ཤེས་བྱའི་གནས་དེ་ད་རུང་ཡང་དང་ཡང་དུ་དཔྱད་པ་བརྒྱབ་ན་བརྡར་ཤ་གཅོད་རྒྱུ་ཇེ་མང་ཇེ་མང་འགྱོ་རྒྱུ་ཡོད་པ་དེ་མཚོན་གི་ཟེར་ནི་རེད། དེ་གི་མྱི་ཟིག་གི་རང་གི་ད་དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཟེར་ན། དཔྱད་པ་ཕྲན་ཚེགས་རེ་བཏང་ནི་ད་འདི་རེད་བསམ་བསམ་གི་བསམ་བློ་རེ་རྒྱུད་ད་སྐྱེས་ན་ཡང་། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་གསུངས་ནི་རེད། ཐག་མ་གཅོད་ཟེར་ནི་རེད། འགྲིག་འགྲིག་མང་བོའི་རྣམ་རྟོག་རྒྱ་བསྐྱེད་པས་ཟེར་ནི། དཔྱད་པ་མ་མཐར་གཞུང་ལ་འཁྲུལ་བཞིན་དུ། ད་འདིའི་ཚིག་ཕྱི་མ་དེ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་དེ་སུ་དང་ཕལ་ཆེར་གོ་དགོས་ཀྱི་རེད་བསམ་གི་ད། དེ་གི་ད་སྟོང་ཉིད་ཀྱི་ལྟ་བ་དེ་དཔྱད་པའི་དོན་དུ་རྣམ་རྟོག་གི་སྤྲོས་པ་འགག་པའི་ཆེད་དུ་མ་གཏོགས་རྣམ་རྟོག་རྒྱ་བསྐྱེད་པའི་ཆེད་མ་རེད་ཟེར། ཟབ་མོ་སྟོང་པ་ཉིད་དེ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན། སྟོང་ཉིད་ཀྱི་དོན་ལ་དཔྱད་པ་བརྒྱབ་ནས་རྣམ་རྟོག་གི་སྤྲོས་པའི་མཚན་མ་ཐམས་ཅད་ཚུར་འགོག་རྒྱུ་རེད་ཟེར། སྟོང་ཉིད་ལ་དཔྱད་པ་རྒྱག་གོ་ཟེར་ན་རྣམ་རྟོག་གི་ནི་རྣམ་རྟོག་སྤྲོས་པ་ཇེ་མང་ཇེ་མང་གཏོང་ཆེད་ཙམ་ཡིན་ཙི་གི། དེའི་དཔྱད་པ་དེ་སྟོང་ཉིད་ཀྱི་དཔྱད་པ་མ་སོང་དཔྱད་པ་ལོག་ཁ་འགྱོ་གི་ཡོད་གི་ད་གསུང་གོ་གི་ད། འདི་ཕལ་ཆེར་ལྟ་བའི་དཔྱད་པ་དེ་དེ་མོ་གོ་དགོས་ཀྱི་རེད་ད། དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་ཟེར་རྒྱུའི་ཚིག་འདི་ལྟ་བུ་ཟིག་ཡིན་ན། ང་ཅག་གི་ནམ་རྒྱུན་མི་ཚེ་གི་སློབ་སྦྱོང་ཟིག་ག་གོ་དགོས་གི་ཟེར་ན། ད་ཆོས་གང་ཡང་བཤད་མི་ཆོག་བསམ་མི་ཆོག་བརྟག་མི་ཆོག་དེ་ཟིག་ཡོད་མ་རེད་ད། དེ་ཡིན་ད་མིན་གི་ཧ་གོ་དགོས་ནི་རེད། རེད་དེ་ག་དུས་ཡིན་ན་ཤེས་བྱའི་གནས་དེ་བརྩི་བཀུར་དང་ཤེས་བྱའི་གནས་དེ་འཇིགས་སྣང་། མཐའ་ཡས་པའི་ཤེས་བྱའི་རྒྱ་མཚོ་ཆེན་པོ་དེ། ད་སོ་སོའི་ངོས་ནས་དྲང་གནས་གི་ཚེ་འདི་གི་སློབ་སྦྱོང་ཕྲན་བུ་ཕྲན་བུ་ཟིག་ད་ཤེས་པ་རགས་པ་འདི་ཆི་ཟིག་ལྕོགས་གི་མེད་ནོ་དེ་དངོས་ཡོད་གནས་ལུགས་དེ་ཁས་བླངས་ཙི་གི་ཡག་གི་ཟེར་ནི་རེད། དེའི་དངོས་ཡོད་གནས་ལུགས་དེ་ཁས་མ་བླངས་ང་ད་ཧམ་སེམས་ཙམ་གྱིས་ཤེས་བྱ་ཐམས་ཅད་ལ་འགྲེལ་བ་བརྒྱབ་ན་འགྲིག་གི་ཡོད་མ་རེད་ར། རེད་དེ་ང་ཚོ་རང་གི་ལྕོགས་ཚད་གི་ཡང་བསམ་བློ་ཟིག་བཏང་དཔྱད་པ་བརྒྱབ་དེ་མི་ཆོག་པ་རྩ་བ་ཉིད་ནས་མ་རེད་གོ་ད། ཅིག་ཡིན་བསམ་ད་ལ་ལ་དེ་ཁྱད་མཚར་ཡོད་ནི་རེད་ར། ཅིག་ཟིག་ད་ཚིག་ཅིག་ཅིག་ཅིག་ཟིག་བཞག་དུས་ནས་ད་གི་ནས་བཟུང་སྟེ་ད་ལོ་ངོ་སྟོང་ཕྲག་གི་དཔེ་རིང་ཟིག་ཁོའི་མགོ་རྟིང་སློག་བཞག་གོ་ཟེར་རྒྱུ་ནི་ར། ད་འདྲ་མི་འདྲ་དེ་དེ་མོ་གི་དེ་དངོས་གནས་མི་འགྲིག་གི་ད་གསུང་གོ་གི། ད་དེ་ཀུན་སྤྱོད་གི་སྟེང་ནས་འདི་གསུང་གི་རེད་མ་གཏོགས་འདིའི་རང་དབང་འགོག་གོ་ནི་ད་ཐོབ་ཐང་འགོག་གོ་ནི་དེ་འདྲའི་གོ་བ་རྩ་བ་ཉིད་ནས་ལེན་ཉན་ནི་མ་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ལྟ་དངོས་ཡོད་གནས་ལུགས་རེད་ན་མ་རེད་གི་ཅིག་གི་ཞིབ་མོ་བྱས་བསམ་བློ་ཐོངས། ད་ང་ཚོ་འདྲ་ཟིག་ཡིན་ན་ད་རེད་ད། ལོ་ངོ་42ལ་ཡོད་ནི་རེད་ར། ད་ལོ་38རེད། ད་འདི་མོ་ཟིག་གི་མི་ཚེ་འདི་ནང་སློབ་སྦྱོང་གི་ཁོར་ཡུག་འདྲ་མི་འདྲ་ད་ཟེར་ན་འདྲ་གི། ད་ཡར་མར་ནས་ཕྲན་བུ་ཕྲན་བུ་ཟིག་སོང་། ད་གི་ལོ་ཆུང་ཆུང་ང་ང་རྒྱལ་རྒྱུད་ད་སྐྱེས་མྱོང་། གར་འདྲ་མི་འདྲ་ལངས་མྱོང་ནི་རེད་ར། ཡིན་ན་ཡང་ད་བསམ་བློ་འདི་རིགས་ག་ལེ་ཡོད་བཏང་ཁྱེར་འོང་དུས་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་ཟེར་རྒྱུ་འདི་ལེགས་བཤད་ཡིན་པ་དངོས་གནས་ཧ་གོ་ཡོད་ནི་རེད། དེ་མ་གཏོགས་ད་ཆི་ཟིག་ཤེས་ཡོད་ནི་མ་རེད་ད། སོ་སོའི་ཆི་ཟིག་ད་ཆི་ཟིག་དགོས་ནི་རེད། ཤེས་བྱའི་རྒྱ་མཚོ་ཆེན་པོའི་སྔུན་ནས་རང་རང་གི་ཆི་ཟིག་ལྕོགས་གི་མེད་ནོ་ད་བ་ཀ་སོ་སོའི་ཆི་ཟིག་ཧ་གོ་གི་མེད་པ། དེ་རིམ་པས་རིམ་པས་ཤེས་རྒྱུ་ཟིག་ཡིན་རྒྱུ་རེད་བསམ་གི། བརྒྱ་ཆ་མ་རེད་གོ། ཧྥ་རན་སི་གི་མཁས་ཟིག་འདི་མོ་གི་བཤད་ཕྱོགས་བཟུང་ནི་རེད། དེ་མྱིང་ང་ཆི་ཟེར་ནི་རེད་གོ། རྒད་པོ་ཟིག་ཧྥུར་ཐེ་གི་དེ་ཟེར་ནི་རེད། ཁྱོས་དཔེ་ཆ་འདྲ་མི་འདྲ་བལྟས་ནི་ད་བསམ་བློ་མ་བཏང་བ་བསྡད་དུས་ཁྱོས་ཅིག་ཅིག་ཟིག་ཁོས་ཤེས་གོ་བསམ་རྒྱུ་རེད་ཟེར་ནི་རེད། དཔེ་ཆ་འདྲ་མི་འདྲ་བལྟས་ནས་སྔ་མ་ཁྱོས་བསམ་བློ་བཏང་ཡག་ཟིག་ཅིག་ད་ཁོས་ཅིག་ཅིག་ག་མི་ཤེས་གི་བསམ་རྒྱུ་རེད་ཟེར་ནི་རེད། དེ་ཧྥུར་ཐེ་གི་དཔེ་མེད་ལེགས་བཤད་གྲགས་ཅན་ཟིག་ག་བརྩི་ནི་རེད། ལྟ་རྒྱ་ཅིག་ཆེ་ནས་བསམ་བློ་མ་བཏང་ནི་ཅན་པོ་དེ་ད་འདྲ་མི་འདྲ་ཤེས་བསམ་རྒྱུའི་ང་རྒྱལ་དེ་དེ་ཅན་པོ་སྐྱེ་ཟེར་ནི་རེད། ལྟ་རྒྱ་ཅིག་མཐོང་རྒྱ་འདྲ་མི་འདྲ་ཟིག་ཡོད་ནས་བསམ་གཞིག་ནན་པོ་མ་བཏང་ནི་ཅན་པོ་དེ་ཁོས་འདྲ་མི་འདྲ་ཤེས་བསམ་རྒྱུའི་ཀུན་མཁྱེན་གི་ང་རྒྱལ་དེ་མང་ཆེ་བ་དེ་ཅན་པོ་སྐྱེ་ཟེར་ནི་རེད། ལྟ་རྒྱ་དཔེ་མེད་ཅིག་ཆེ་ནས་བསམ་གཞིག་གི་རྫ་ཟིག་ཁྱོད་ཀ་ཆི་ག་ཞོག་ད་ད་ཁོས་མི་ཤེས་གི། ཁོས་ད་རུང་མི་ལྕོགས་གོ་བསམ་རྒྱུ་དེའི་ཁེངས་སྐྱུང་དེ་དེ་ལྟ་ག་ཐོན་འཇོག་ག་དེ་ཟེར་ནི་དེ་ཧྥུར་ཐེ་གི་བཤད་ནི་རེད། དེ་གི་འདི་འདྲ་བོ་ཟེར་ན་ད་དེ་མོ་ཟིག་གསུང་གི་ཡོད་གི། དེ་རེད་ཡ། རྗེས་ཟློས་འཚམ་པའི་བཤད་ཚུལ་གྱིས་ཤིག་ཨང་ཟེར། ད་འདི་ལྟ་བུའི་སྐོར་ར་བསྒྱུར་དགོས་ཀྱི་རེད། མ་རིག་མུན་སེལ་ཐོས་པའི་མེ་སྤར་ཀྱང་། ང་རྒྱལ། ད་འདི་ཐོས་པ་སྒྲོན་མེ་དེ་ཁ་སང་གི་ཅིག་གི་དེའི་སྐོར་བོ་སོང་ད་ཡ། མཐོན་པོའི་སྒང་ལ་ཆུ་བོ་མི་ཆགས་པའི། དམན་ས་བཟུང་སྟེ་གོ་བའི་བརྟུལ་ཞུགས་ཀྱིས། ཆོས་མཐུན་བློ་ཁ་མཐོ་བ་ཐམས་ཅད་ལས། བློ་སྐྱེད་གང་ལོག་བྲེལ་ཟོག་འཕུར་ཟོག་གི། སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་ཟེར། ད་དེ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ས་སྐྱ་པཎ་ཆེན་གྱི་ལེགས་བཤད་བྱེ་བ་དག་ལས་ཀྱང་། མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་ནོ། ད་འདི་གཉིས་ཀྱི་ལྟ་ཚུལ་གཅིག་རེད། འདི་ཆི་ཟིག་གསུང་དགོས་ནི་རེད་ཟེར་ན། བློ་སྐྱེད་ཟེར་རྒྱུ་དེ་ཁྲི་མཐོན་པོ་ཟིག་དང་གདན་མཐོན་པོ་ཟིག་གི་ཐོག་ག་འདུག་ནི་ཁ་མར་ར་འཁོར་ནས། དགེ་བཤེས་ཆེན་པོ་གི་མྱིང་ཡོད་ས། ཡང་ན་གཅིག་སློབ་གྲྭའི་ནང་གི་རབ་འབྱམས་པ་ཆེན་པོ་གི་མྱིང་ཡོད་ས། འདི་མོ་ཟིག་གི་ཁ་ནང་བློ་སྐྱེད་ཡོད་ནི། ནམ་རྒྱུན་འཚོ་བའི་ནང་གི་མྱི་དཀྱུས་མ་གི་ཁ་ནང་བློ་སྐྱེད་མེད་ནི་དེ་མོ་ཟིག་ཨེ་རེད་ཟེར་ན། དེ་མོ་ཟིག་གཏན་ནས་མ་རེད་གསུང་གོ་ནི་རེད་འདི། ཁྱོད་ཤེས་རབ་ཅན་ཟིག་གི་བློ་སྐྱེད་ཟེར་རྒྱུ་དེ་ནམ་རྒྱུན་འཚོ་བའི་ཐོག་ནས་འགྲོགས་འདྲིས་ཡོན་ཏན་མེད་ས་གི་མྱི་སྤྱིར་བཏང་བ་གི་ཁ་ནང་མཚམས་མཚམས་མ་ཁྱོད་ཞིག་སད་རྟོགས་ཁྱད་པར་ཅན་འབྱུང་བྱེད་ཀྱི་བློ་སྐྱེད་ཁ་ནང་ལེན་རྒྱུ་ཡོད་གསུངས་ནི་རེད། དེའི་ལྟ་བ་དེ་སེམས་མ་བཟུང་ད་མྱི་ཚེ་གི་སློབ་སྦྱོང་གི་ཐབས་ཆེ་ཟིག་ཡིན་ཟེར་ནི་རེད། དེའི་ལྟ་བ་དེ་རྒྱུད་ད་མི་སྐྱེ་བྱེད་ཀྱི་བཀག་རྐྱེན་གཙོ་བོ་ཟིག་ཆི་ཟིག་ཡོད་ཟེར་ན། ད་ཅིག་མྱིང་ཆེན་པོ་ཟིག་ད་ད་ཆེན་པོ་ཟིག་རེད་ཟེར་དུས་དེ་ཅིག་ཉན་རྒྱུ་ཡོད་སྣང་བྱས་ནས། མ་ཡེ་ཟེར་དུས་ཁྱོན་ནས་ཉན་རྒྱུ་མེད་སྣང་བྱས་ནས་གི་ང་རྒྱལ་འདི་རི་མཐོན་པོ་འདྲ་ཟིག་ཡིན་ཟེར་ནི་རེད། རི་མཐོན་པོའི་ཐོག་ཆུ་བླུགས་དུས་རྩ་བཞུར་འགྱོ་ནི་མི་འདུག་གི་རེད། ཀིར་ཀི་ཐོག་དེ་ད་གཉིས་ཀ་དཔེ་སྦྱར་དགོས་ནི་རེད་ར། དམན་ས་བཟུང་སྟེ་གུས་པའི་བརྟུལ་ཞུགས་ཀྱིས་ཟེར་གི་འདུག་རྒྱུ། དམན་ས་བཟུང་སྟེ་གུས་པའི་བརྟུལ་ཞུགས་ཟེར་རྒྱུ་དེ་མྱི་ཟིག་རིག་རིག་གཉིས་ཀྱི་སྔུན་ནས་མགོ་སྒུར་སྐེ་ནར་མགོ་མཁྲིག་དེ་ཟེར་གི་ཡོད་མ་རེད་ར། འདི་གི་བསམ་བློ་གི་སློབ་སྦྱོང་ཟིག་གཏོང་དགོས་ནི་རེད། ཆི་ཟིག་རེད་ཟེར་ན་ད། བློ་སྐྱེད་ཟེར་རྒྱུ་འདི་དངོས་གནས་དྲང་གནས་གི་ད་ཤེས་བྱ་གསར་བ་ཟེར་རྒྱུ་དེ་མྱི་ཆི་ཟིག་གི་ཁ་ནང་ནས་ན་ཡོད་བསམ་རྒྱུ་གི་འདི་གི་ལྟ་བ་ཡོད་དུས་སོ་སོའི་བསམ་བློ་དེ་གི་རང་ཤུགས་གི་ད་ཅུང་ཟད་དམན་ས་བཟུང་བ་ཟིག་རེད། ད་གུས་པའི་བརྟུལ་ཞུགས་ཟེར་ནོ་དེ་ཕ་རོལ་རུ་བརྩི་འཇོག་གི་ལྟ་བ་ཟིག་རེད། མྱི་ཆེ་ཆུང་མཐོ་དམན་བཟང་ངན་ཆི་ཟིག་ཡིན་ན་བརྩི་འཇོག་ཡོད་ནི། སོ་སོའི་བསམ་བློ་དེ་གི་ཚད་ངེས་ཅན་ཟིག་ནས་བསྡད་ནི་ག་ལེ་ཡིན་ཉན་ན་བློ་སྐྱེད་ཟེར་རྒྱུ་དེ་གང་ནས་རག་ད་གང་ནས་མི་རག་མི་ཤེས་ཟེར་ནི་རེད། ད་སྐྱེ་བོ་ཕར་རང་ཁའི་ཁྱོན་ཡོན་ཏན་མ་སྦྱངས་ནས་མཚམས་མ་ནང་གི་མྱི་ཁ་ནང་མཚམས་མཚམས་མ་ཉན་གྱི་ཡོད་ད་གསུང་གོ་ནི་རེད། བློ་སྐྱེད་གང་ལོན་བྲེ་སོགས་འཕུལ་སོགས་ཀྱིས། སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་ཟེར། འདི་མོ་ཟིག་གི་སྐད་གོ་རྒྱུ་ཅན་གི་ཚིག་གཅིག་བཤད་ཅིག་ན་ཨོ་དེ་གོ་རྒྱུ་ཡོད་གི་ཡ་བསམ་ན་ད་ཚིག་གི་བསམ་བློ་བཏང་དུས་སོ་སོ་ཡང་དོན་དག་ཟིག་གི་ཐོག་སྒྲོ་འདོགས་ཆོད་འགྱོ་བ་ཟེར་ནི་རེད། ད་དོན་དག་ལྷག་པར་དུ་བྱ་བཞག་རག་པ་ཟེར་ན་ཨོ་ད་ལྟ་དེ་མོ་ཟིག་མ་ཡིན་ཟེར། འདི་ཁ་ནང་འདི་མོ་ཟིག་བཤད་གོ་གི་བདེན་གི་བསམ་ཆོད་ཡོང་བ་ཟེར་ནི་རེད། འདི་ཅན་པོའི་སློབ་སྦྱོང་གི་ལྟ་བ་ཟིག་ཡོད་དུས་ད་དེའི་མྱི་ཚེ་དེ་གང་སོང་ན་དཔེ་ཆ་རྐྱང་རྐྱང་གི་ངོ་བལྟས་རུང་མ་བལྟས་རུང་དེའི་མྱི་དེས་ག་དུས་ཡིན་ན་ཤེས་རབ་སྦྱང་གི་ཡོད་ནི་རེད། ཁྱིམ་ཚང་ཟིག་གི་ཁྱིམ་མ་འགྲོ་བ་སོང་ན་དེའི་ནང་ནས་ཤེས་རབ་མང་བ་དེ་རིགས་རྙེད་ནི་རེད་ཟེར་ནི་རེད། དེ་གི་ད་ཅིག་སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་ཟེར་ན་འདི་སློབ་སྦྱོང་གི་ལྟ་བ་ཁྱད་པར་ཅན་ཟིག་སྟོན་གི་ཡོད་ནི་རེད། ད་ཁྱེད་རྣམ་པ་ཅིག་གིས་ཧ་གོ་དགོས་རྒྱུ་ཟིག་ག་ད་བཤད་གོ་གི། ཆོས་མཐུན་བློ་ཁ་མཐོ་བ་ཐམས་ཅད་ལས་ད་དེ་རེད། ད་དབུ་ཚད་ཟུང་དུ་འཇུག་པའི་ལྟ་བ་དང་། ཆོས་མངོན་མཛོད་དང་ཕ་རོལ་ཕྱིན་པའི་སྒོམ། བསྟན་པའི་ནོར་མཛོད་འདུལ་བའི་སྤྱོད་པ་རྣམས། མ་ཚང་བསླབ་གསུམ་ཡབ་སྤྲུལ་འགྱུར་བའི་ཕྱིར། བཀའ་པོད་ལྔ་ལ་ཚང་བར་སྦྱོངས་ཤིག་ཨང་། ད་འདི་གི་གཅིག་གི་ནང་བསྟན་གྱི་སློབ་གཉེར། ད་མདོ་སྔགས་གཉིས་སུ་ཕྱེ་བའི་མདོ་འདི་ཡིན་ད་མིན་གི་གཞུང་ཆེན་པོ་ཏི་ལྔ་ཚང་ཚིག་གི་ཡག་ག་ད་གསུང་གོ། སློབ་གཉེར་གྱི་མཇུག་ཡག་པ་ཟིག་སྐྱོང་ན་གཞུང་ཆེན་པོ་ཏི་ལྔ་བོ་ཚང་བར་སྦྱོང་དགོས་གི་ཟེར། དེ་ཆི་ཟིག་རེད་ཟེར་ན་དབུ་མ་དང་ཚད་མ་གཉིས་ཀ་ཟིག་སྦྱང་རྒྱུ་ཟིག་གི་གཉིས་ཀ་གཉིས་ཀ་གཅིག་གིས་གཅིག་ག་ཁྱད་ཆོས་ཟིག་སྟོན་གྱི་ཡོད་ཟེར། དབུ་མ་སྦྱང་བའི་རིགས་པ་གིས་ཚད་མ་ཕན་ཐོགས་ཡོད། ཚད་མ་སྦྱང་བའི་རིགས་པ་གིས་དབུ་མ་ཕན་ཐོགས་ཡོད་ཟེར། གཉིས་ཀ་ཟུང་དུ་འཇུག་པ་རེད། ཟུང་དུ་འཇུག་པ་ཟེར་གྱི་འདུག་རྒྱུ་འདི་སྐབས་འདིར་བདེན་གཉིས་ཟུང་འཇུག་གི་ཟུང་འཇུག་དེ་ལྟ་བུ་མ་རེད་ར། གཞུང་དེ་གཉིས་ཀྱི་གོ་བ་དེ་གི་གཅིག་གིས་གཅིག་གི་གཅིག་གི་གྲོགས་ཡིན་ན། གཅིག་གིས་གཅིག་གི་གྲོགས་ཡིན་ན་ད་གཞུང་དེ་གཉིས་ཀ་གཅིག་ག་སྦྱངས་ནས་གཅིག་གི་སྦྱངས་སྟོབས་ཀྱི་ཤེས་རབ་འཕེལ་ནི་གི་དབུ་ཚད་ཟུང་དུ་འཇུག་པའི་ལྟ་བ་དང་ཟེར་ནི། དེ་ནས་ད་མཛོད་དང་ཕར་ཕྱིན་གཉིས་ཀ་སྦྱར་ནི་རེད། ད་མཛོད་ཀྱི་ནང་གི་ཆི་ཟིག་དགོས་ནོ། ད་གི་ཅིག་གི་བསམ་གཏན་དང་གཟུགས་མེད་ཀྱི་རྣམ་གཞག་དེ་ཚོ་ད་ཕར་ཕྱིན་གྱི་ནང་ལ་ཤིན་ཏུ་བློ་སྐྱེད་ཆེན་པོ་ཡིན་ནི་རེད། མཛོད་ཀྱི་ཕར་ཕྱིན་ལ་ཡང་དག་པ་ཟིག་ཤེས་དགོས་ན་མཛོད་འདི་སྦྱང་རྒྱུ་དེ་ཧ་ལས་གལ་ཆེན་པོ་ཡིན་གསུངས་ནི་རེད། ཕར་ཕྱིན་དང་མཛོད་གཉིས་ཀྱི་བར་འབྲེལ་བ་ཡོད་པ། དེའི་ནང་ནས་ད་མཛོད་ཀྱི་ཕར་ཕྱིན་སྦྱང་ནི་གི་མཛོད་ད་ཧ་ར་རོགས་ཆི་མོ་ཟིག་མི་ཤེས། ད་མཛོད་སྦྱང་ནི་གི་ཕར་ཕྱིན་ན་རོགས་ངེས་ཅན་ཟིག་ཡོང་ཐུབ་རྒྱུ་དེ་སློབ་གཉེར་བ་ཐམས་ཅད་ཀྱི་མྱོང་བས་གྲུབ་པའི་སྐད་ཆ་ཟིག་རེད། འདི་གཉིས་ཀ་གཅིག་གི་གཅིག་གི་བར་གཞུང་དབུ་ཚད་གཉིས་ཀྱི་བར་འབྲེལ་བ་ཡོད། དེ་ནས་མཛོད་དང་ཕར་ཕྱིན་གཉིས་ཀྱི་བར་འབྲེལ་བ་ཡོད་ད་གསུངས། དེ་ནས་བསྟན་པའི་ནོར་མཛོད་འདུལ་བའི་སྤྱོད་པ་རྣམས། དེ་ནས་ད་ང་ཅག་ག་རབ་བྱུང་པའི་སྡེ་འདི་ད་ཆི་ཟིག་ལུགས་དང་མཐུན་པ་ཚུལ་དང་མཐུན་པ་གཞན་གྱིས་གུས་བཀུར་གྱི་ཡུལ་དུ་གྱུར་པ་ཟིག་གནས་དགོས་ན་ལུས་ངག་གི་སྤྱོད་པ་ཅི་དང་ཆི་ཟིག་གནས་དགོས་གི་སངས་རྒྱས་ཀྱི་འདུལ་བའི་གཞུང་ལུགས་ནས་གཏན་ལ་ཕབ་ཡོད་ནི་རེད། འདི་ཐམས་ཅད་པོ་ཟིག་སྦྱང་ཚིག་གི་བསླབ་པ་རིན་པོ་ཆེ་གསུམ་གྱི་དོན་ན་གོ་བ་ལོན་རྒྱུ་རེད་ཟེར་ན། ད་ཚུལ་ཁྲིམས་ཀྱི་བསླབ་པ། ད་ཏིང་ངེ་འཛིན་གྱི་བསླབ་པ་ཕར་ཕྱིན་ལ་སོགས་པ་སྟོན་ནི་རེད། ཤེས་རབ་ཀྱི་བསླབ་པ་དབུ་ཚད་ནས་སྟོན་ནི་རེད། ཚུལ་ཁྲིམས་ཀྱི་བསླབ་པ་ད་ཆོས་ངོ་མ་རེད། འདུལ་བའི་མདོ་སྡེ། འདུལ་བའི་སྡེ་སྣོད་ནས་བསྟན་གྱི་ཡོད་དུས་བསླབ་པ་རིན་པོ་ཆེ་གསུམ་མ་གོ་བ་ཡག་པ་ཟིག་ལོན་དགོས་ན་གཞུང་ཆེན་པོ་ཏི་ལྔ་འདི་ཡག་པ་ཟིག་སྦྱང་དགོས་གི་ད་གསུང་གོ་གི། ཡ། སྙིགས་དུས་ལོ་དང་བསོད་ནམས། ད་འདི་ཡི་ཚིགས་བཅད་འདི་ཕལ་ཆེར་དུས་ཚོད་ཀྱི་གར་ཆེ་གི་ཆེ་འཇོག་གོ་གི། ད་ཚིགས་བཅད་འདི་ཐ་མ་འདྲ་ཟིག་ག་ཡ། ཐུན་མོང་ལམ་སྦྱངས་སྔོན་དུ་མ་སོང་ཞིང་། གཞུང་དོན་ལྟ་བའི་བློ་མིག་མ་ཕྱེ་བར། ཆོ་གའི་ངག་འདོན་བྱང་བ་ཙམ་ཞིག་གིས། གསང་སྔགས་འཆང་བའི་གྲལ་དུ་མི་ཚུད་པས། བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་། དེ་ཡི་སོང་ཚིག་གི་ད་ང་ཅག་གི་ནང་པ་སངས་རྒྱས་ཆོས་ལ་སློབ་སྦྱོང་བྱེད་མཁན་དེའི་ནང་ནས་ཐེག་པ་ཆེན་པོ་ལ་མོས་མཁན་ཟིག་ཡིན་ན། སྦྱང་རབ་བྱ་བའི་ཡུལ་དེ་ལ། ད་ཅི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེའི་ཐེག་པ་གཉིས་ཡོད་ནི་རེད་ད་གསུང་གོ། དེ་སོང་ན་ད་གསང་སྔགས་ཟེར་གི་འདུག་རྒྱུ་དེ་རྗེ་ཙོང་ཁ་པ་ཆེན་པོའི་རྟོགས་བརྗོད་ཀྱི་ནང་གསུངས་པ་ནང་བཞིན་རེད་ར། ཧ་ལས་པའི་རྩ་ཆེན་པོ་རེད། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་རེད། རེད་དེ་རྩ་ཆེན་པོ་ཟིག་ཡིན་པའི་ཚིག་ཙམ་ལ་བརྟེན་ནས། ད་ཅིག་གོ་རིམ་ཁྱོན་ནས་མ་སོང་བ། གོ་རིམ་མ་སོང་བ་ཁོའི་རྩ་ཆེན་པོ་དེ་སྦྱངས་ནི་ཡིན་ཟེར་ན་ཕན་པ་ཡོད་ནི་མ་རེད་གསུངས་རེད། ད་དེ་གོ་རིམ་ཐུན་མོང་ལམ་སྦྱངས་སྔོན་དུ་མ་སོང་ཞིང་། གཞུང་དོན་ལྟ་བའི་བློ་མིག་མ་ཕྱེ་བར། ཆོ་གའི་ངག་འདོན་བྱང་བ་ཙམ་ཞིག་གིས་ཟེར། ད་དེ་གི་མི་འགྲིག་གི་ཟེར། མི་འགྲིག་གི་མི་འགྲིག་གི་ཟེར་ནོའི་ལྡོག་ཕྱོགས་ནས་ད་འགྲིག་རྒྱུ་ཆི་ཟིག་སྟོན་དགོས་ནི་ཟེར་ན། ཐུན་མོང་གི་ལམ་དུ་སྦྱང་བ་སྔོན་དུ་འགྲོ་དགོས་གི་ཟེར། དེ་ནས་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ལས་བསྟན་པའི་ ད་རིགས་པའི་གཞུང་ལུགས་ཀྱི་སྟེང་ནས་ད་ལྟ་བའི་དོན་ན་སྒྲོ་འདོགས་གཅོད་བྱེད་ཀྱི་གཞུང་དོན་ལྟ་བུའི་བློ་གི་མྱིག་ཏུ་གསལ་བོ་ཟིག་བྱེད་དགོས་གི་ཟེར། དེ་བྱས་ཐོག་ད་གསང་སྔགས་ཀྱི་དཔེ་འཇོག་པ་ཡིན་ན་ད་ཅིག་ཡང་ཐིག་རྡུལ་ཚོན་གཏོར་མའི་བཅའ་བཟོ་ཆོ་གའི་ཕྱག་ལེན་ལ་སོགས་པ་ཆ་ཚང་བ་ཟིག་མ་བྱུང་ན་ཡང་གསང་སྔགས་དེ་སྦྱང་དགོས་ཟིག་གི། ད་ཅིག་ལྷག་པར་དུ་བསྐྱེད་རིམ་གྱི་གནས་སྐབས་ད་ཐབས་ཤེས་མེད་པ་ཟིག་རེད་ཡ། ད་རྫོགས་རིམ་ཡང་དེ་ཚིག་ཚོགས་ད་དེ་མི་མང་ཆེན་པོ་འཇོག་མི་དགོས་ན་གང་ལྟར། དེ་ཚོ་མ་བྱས་པར་ཆོ་གའི་སྔགས་དོན་བྱུང་བ་ཙམ་ཞིག་གིས་གསང་སྔགས་འཆང་བའི་གྲལ་དུ་ཚུད་ཀྱི་མ་རེད། དེ་ཚོ་ཐུན་མོང་གི་ལམ་དུ་སྦྱོང་བ་སྔོན་དུ་སོང་ནས་ད་ཆི་ཟིག་དགོས་ནི་རེད། དབུ་མའི་ལྟ་བ་གོ་བ་རྣམ་པར་དག་པ་ཆགས་ན། དེའི་རྗེས་སུ་ད་ཆོ་གའི་སྔགས་དོན་ལ་སོགས་པ་བྱུང་བ་ཡོད་ན། དེས་ད་གསང་སྔགས་ཀྱི་བསྟན་པར་འཇུག་པའི་སྒོ་ཚུད་ནས་གསང་སྔགས་སྦྱང་བའི་སྣོད་ལྡན་དུ་གྱུར་ནི་རེད་ད་གསུང་གོ། དེས་ན་བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར་ན། ད་སངས་རྒྱས་ཀྱི་ཆོས་དེ། ཁོ་གོ་རིམ་ལྟར་དུ་རྒྱུ་སྨིན་ཚུལ་ཟིག་ཡོད་ཟེར། སྔོན་ན་ཐེག་པ་ཆེན་པོའི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ནང་བརྟེན་ནས་དབུ་མའི་ལྟ་བ་དང་། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་བློ་སྦྱོང་ཙི་གེ་ཟིག་མ་ཡ་གསང་སྔགས་ཟེར་རྒྱུ་དེ་ཉམས་སུ་ལེན་ཟེར་ན་སྟོང་པ་ཉིད་ཀྱི་འཁོར་ལོ་ཡིན་ད་གསུང་གོ། དེའི་གི་བློ་སྦྱོང་དེ་གི་རྒྱུན་སྨིན་པའི་སྟེང་ནས་ད་གསང་ཆེན་རྡོ་རྗེ་ཐེག་པའི་ཐབས་མཁས་ཀྱི་ཁྱད་པར་ལ་སློབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་ནང་ལ་བག་ཆགས་འཇོག་ཐུབ་ནི་རེད་ད་གསུང་གོ་གི། ད་དེ་ཙམ་ཟིག་ད་ངས་ཅི་དེ་རིང་དུས་ཚོད་དེ་མི་ཟིན་ར་ཟིན་ཁ་རེད། ད་འདི་ནང་གནད་འགག་གནད་འགག་ཕལ་ཆེར་བ་ད་རེད་ཡ།